ད་སྤྱོད་འཇུག་དཔེ་ཆ་འཁྱེར་བས། སྤྱོད་འཇུག་དཔེ་ཆ། འདུག་གས། ད་འདི་ཡིན་ད། སྤྱོད་འཇུག་དཔེ་ཆ་འདི་ཨེ་ནི། མགོན་པོ་ཞི་བ་ལྷས་སྔོན་ལ་ཡ་བསླབ་པ་ཀུན་ལས་བཏུས་པ་ཟེར་ཡ་དེ་མཛད། དེ་ནས་འདིའི་གཞུག་གུ། བསླབ་པ་ཀུན་ལས་བཏུས་པའི་ད་དོན་ཚོ་མདོར་བསྡུས་པའི་བཟོ་འདྲ་གཅིག་དང་གཉིས་ནས་བསླབ་བཏུས་ནང་ལ་ཉམས་རྒྱས་པ་ཡོད་པ་འདི་ཡིན་ཏེ། འོ་རེད། ད་བསླབ་བཏུས་ནང་ལ་ཡ་ཡང་ཅིག་ཞང་ང་རྒྱས་པོ་མ་བྱུང་བ་འདི་ཚོའི་གྲས་དེ་སྤྱོད་འཇུག་སྐབས་ལ་ཡ་ཏོག་ཙམ་རྒྱས་སུ་བཏང་ན། བསླབ་བཏུས་ནང་ལ་མར་རྒྱས་པོ་ཡོད་པ་དེ་དེ་སྤྱོད་འཇུག་ནང་ལོགས་ལ་ཡང་བསྡུས་བསྡུས་བྱས་གསུངས་བཞག་པ། དེ་འདྲ་ཞིག་འདུག་ག། བྱས་ཙང་ད་ང་ཚོ་དེ་སྔ་ནས་བོད་ལ་ཡ་བསླབ་བཏུས་དང་སྤྱོད་འཇུག་སྦྲགས་ནས་གསུང་ཡག་ཅིག་ལུགས་སྲོལ་ཅིག་ཡོད་པ་རེད། བྱས་ད་སྤྱོད་འཇུག་ལ་ཡ་ལེའུ་10་བཤད་ནས་ད། ལེའུ་དང་པོ་གསུམ་པོ་དེ་སེམས་མ་སྐྱེས་པ་སྐྱེ་བར་བྱེད། དེ་ནས་ལེའུ་བར་པ་གསུམ་པོ་དེ་གིས་ཨེ་ནི། ག་རེ་གོ། སྐྱེས་པ་གོང་ནས་གོང་དུ་སྤེལ་ཡ། སྐྱེས་པ་མི་ཉམས་པ་རེད། སྐྱེས་པ་མི་ཉམས་པ་བྱེད་ཡ་ཡིན་པ་འདྲ། ཨེ་ནི་ལེའུ། ག་ས། བརྩོན་འགྲུས་ལེའུ། བསམ་གཏན་གྱི་ལེའུ། ཤེས་རབ་ལེའུ་གསུམ་པོ་དེ་གིས་སྐྱེས་པ་གོང་ནས་གོང་དུ་སྤེལ་ཡ། འདི་རེད་ཤག། མདོ་དོན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་ཟེར། སྐྱེས་པ་མི་ཉམས་པར་བྱེད་ཡ་གཅིག། གོང་ནས་གོང་དུ་འཕེལ་བ། སེམས་ཀྱི་གོང་ནས་གོང་དུ་སྤེལ་ཡ། སྐོར་ལེའུ་གསུམ་བྱས་བྱས་ད་ཁྱོན་ལེའུ་དགུ་པོ་འདི་འདུག་གསུངས་ཡིན་པ་རེད། ད་དེ་ནས་ལེའུ་10་པ་འདི་ནི་བསྔོ་བའི་ལེའུ་བྱས། ད་སེམས་བསྐྱེད་ཀྱི་ཕན་ཡོན་བཤད་པའི་ལེའུ་ནས་བཟུང་བ་ཅིག་གིས་ཨེ་ནི། བརྩོན་འགྲུས་ཀྱི་ཕར་ཕྱིན། བརྩོན་འགྲུས་ཀྱི་ལེའུ་བར་དུ་ག་ཚོད་ཡོངས་སུ་རྫོགས་པ་ཚར་བ་བྱས། ད་དེ་ནས་བསམ་གཏན་ལེའུ། ད་ག་ཚོད་ཅིག་དབེན་པའི་གནས་ཀྱི་ཕན་ཡོན་དང་ཅིག་འདོད་པའི་ཉེས་དམིགས་དང་དེའི་དེ་བསམ་པ་དེ་གསུངས་ནས། ད་རེད། འགྲིག་ཤག་ད་བྱས་ནས་ཨེ་ནི། གང་ལྟར་ཅིག་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་སྦྱོང་གི་སྐོར་གསུང་ཡ་དེའི་དེ་གྲུབ་པ་བྱས། ད་དེ་ནས་དངོས་གཞི་ད་དེའི་མཚམས་དེ་རེད་ཤག། སྤྱོད་འཇུག་ཡང་དམིགས་བསལ་གྱི་ད་ཡང་ཕར་དམིགས་པ་སྐྱོང་ཚུལ་གཅིག་གི་ད་གཞུང་གསུང་སའི་མཚམས་དེ་ཡིན་པ་རེད། དམན་སོགས་བདག་ཏུ་བྱས་པ་དང་ཟེར་ཡ། དེ་བྱས་ནས་ད་དེའི་མགོ་དང་ད་ཤོ་ལོ་ཀ་གཉིས་ཅིག་བསྡད་ཤག། ད་དེ་ལ་གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། དེས་ན་སེམས་ཅན་གཙོར་བྱས་ཏེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་ནི་འཕྲོགས་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། གསུངས་ཡ་དེ་གི་ད། ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས། ཨེ་ནི། ད་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི་རང་ཟེར་ན་གཅིག་ཏུ་ཟད་པ་རེད། གཞན་ཟེར་ན་མཐའ་ཡས་པ་རེད། གཉིས་ནས་ཇི་ཙམ་གྱི་རང་དོན་བསམ་པ། རང་དོན་འབའ་ཞིག་བསམ་པ་དེའི་ཚོད་ཀྱིས་རང་ལ་ཡ་ཕུགས་ལ་མི་ཕན་པ་ཙམ་དུ་མ་ཟད་པའི་འཕྲལ་དུ་ཡང་མི་བདེ་བ་སྐྱེ་ཡག་གི་གཞི་ཞིག་ཡོད་རེད། ཇི་ཙམ་གྱིས་གཞན་ལ་ཕན་པའི་བསམ་པ་བསྟེན་པ་དེའི་ཚོད་ཀྱིས་ཕུགས་ལ་ཕན་པ་ཙམ་དུ་མ་ཟད་པའི་འཕྲལ་དུ་ཡིན་ན་ཡང་རང་བློ་བདེ་བ། སེམས་སྐྱིད་པ། བག་ཕེབས་པ་དེ་འདྲ་ཞིག་ཁོ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གཅེས་པར་འཛིན་པའི་ཉེས་དམིགས། གཞན་གཅེས་པར་འཛིན་པའི་ཕན་ཡོན། དེ་འདྲ་བསམ་ནས་ཀྱང་ཨེ་ནི་རང་གཅིག་པུ་བསམ་བསྡད་ཡ་དེ་ད་ག་ཚོད་ནོར་བསྡད་ཡོད་པ་ཅིག་ཁོ་ཤེས་ཐུབ་ཡ་རེད། དེ་འདྲ་ཞིག་གི་ཐོག་ནས་ད་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གང་ཡོད་པ་དེ་གྱིས་དེ་གཞན་དོན་ལ་ཡ་དང་དུ་བླངས་ནས་དམིགས་ཤིང་བསྔོས། ཨེ་ནི་གཞན་དོན་དུ་བཏང་ཡག་ཅིག་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ད་གཞན་དོན་ལ་དམིགས། གཞན་དོན་ལ་བཏང་ནས་ཡོད་པ་ཡིན་དུས་རང་གི་ལུས་འདིས་གཞན་ཕན་གཞན་ལ་ཕན་བདེ་སྒྲུབ་ཡག་ཁོ་ན་མ་གཏོགས་ཅིག་གཞན་ལ་ཡ། ཁ་ཚོར་གཞན་དོན་མི་བསམ་པར་ཅིག་རང་དོན་ཁོ་ནའི་ཆེད་དུ་ལོངས་སྤྱོད་ཡག་དང་། ད་ག་ནང་བཞིན་གྱི་དེའི་དོན་མིག་ལ་སོགས་པ་ཡིས་གཞན་དོན་དུ་དམིགས་ཟིན་པའི་མིག་ལ་སོགས་པའི་གཞན་ལ་ནི་ཅིག་མིག་ལོག་ལྟ་ཡག་གིས་མཚོན་པའི་དེ་འདྲས་ཀྱི་ལོག་པར་བྱ་རིགས་ཀྱི་མ་རེད། དེ་འདྲས་ཡིན་དུས་དུས་དང་གནས་སྐབས་ཀུན་ཏུ་སེམས་ཅན་གཙོ་བོར་བྱ་སྟེ། ཨ་ནི་རང་ལ་ཅིག་ད་གང་ལྟར་ཅིག་འཕྲལ་དང་ཡུན་དུ་ཕན་པའི་རང་བཞིན་གྱི་བཟང་པོའི་ཡོན་ཏན་ག་རེ་ཡོད་པ་དེ་དེ་རང་གཅེས་པར་འཛིན་ནས་བདག་གིར་འཛིན་བསྡད་པ་དེ་ནས་ཚུར་འཕྲོག་སྟེ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་ལ་ཕན་པར་སྤྱོད་ཅིག་གསུངས་ཡིན་པ་རེད། ད་དེ་ནས་མ། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། ད་དེ་ལ་ཡ་ཨེ་ནི། ད་ག་ཞུགས་རེད། ག་ད་མཐོ་བ་ལ་ལྟོས་ནས་དམན་པ། སོགས་སྒྲས་བསྡུས་པ། ཨེ་ནི་རང་དང་མཉམ་པ་ལ་ལྟོས་ནས་ད་ག་ཞུགས་རེད། རང་དང་འདྲ་བ་ལ་ལྟོས་ནས་མཉམ་པ། ཨེ་ནི་གར་གོ་གི། བདག་ལས་དམན་པ་ལ་ལྟོས་ནས་བདག་ད་མཐོ་བ། ད་བདག་མཆོག་ད་དེ་ལས་ལྷག་པ། ད་དེ་འདྲ་ཅིག་གིས་གང་ལྟར་རང་ལས་རང་ཉིད་དམན་པར་ལྟ་ཡ། གཞན་ལས་རང་ཉིད་དམན་པར་ལྟ་ཡ། གཞན་ལས་རང་ཉིད་མཉམ་པར་ལྟ་ཡ། གཞན་དང་རང་ཉིད་མཉམ་པར་ལྟ་ཡ། གཞན་ལས་རང་ཉིད་མཆོག་ཏུ་ལྟ་ཡ་གསུམ་བྱས། ད་དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། ད་དེ་ཡི་ལྡོག་ཕྱོགས་དམན་པའི་ད་ལྡོག་ཕྱོགས་ལྷག་པའམ་མཆོག་ཨ་ནི་ད་ག་སོགས་རེད། མཉམ་པའི་ད་འདྲ་བ། ད་ད་ག་ནང་བཞིན་རང་ཉིད་མཐོ་བ་ལས་ད་ཕ་གི་དམའ་བ། དེའི་གཞན་ཉིད་དུ་ནི། གཞན་ཉིད་དུ་ནི། ད་དེ་ན་དམན་སོགས་བདག་ཏུ་བྱས་པ་དང་། སོ་སོའི་འཆད་པར་འགྱུར་བའི་དམན་པ་ལ་སོགས་པའི་ཕྱོགས་དེ་བཟུང་ནས་བདག་དེའི་ཕྱོགས་སུ་བསྡད་ནས། གཞན་སེམས་ཅན་རྣམས་དེའི་ལྡོག་ཟླའི་ག་སོགས་རེད། དེའི་ལྡོག་ཟླའི་ད་བདག་གམ་རང་བཞིན་དུ་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་ཅིག་ཐེ་ཚོམ་མེད་པར་ཨེ་ནི་སེམས་རྩེ་གཅིག་པའི་སེམས་ཀྱིས་རྩེ་གཅིག་པའི་བློ་ཡིས་ཨེ་ནི་རང་དམན་པར་བལྟས་ནས་གཞན་རང་ལས་མཐོ་བར་བལྟས་ནས་ཕྲག་དོག་སྒོམ་ཡ། རང་དང་གཞན་འདྲ་བ་མཉམ་པར་བལྟས་ནས་འགྲན་པ་སྒོམ་ཡ། རང་དང་རང་ལས་གཞན་ག་སོགས་རེད་ཕ་གི། རང་ལས་གཞན་དམན་པར་བལྟས་ནས་དེ་ལས་རང་ཉིད་ང་རྒྱལ་སྒོམ་པ། དེ་ཡིན་པ་རེད། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། ད་སྙིང་པོ་འདི་ང་ཟེར་ནས་རྨི་ལམ་ཚུན་ཆད་ལོག་ལ་ཡ་ད་གཅེས་པོ་བྱེད་བསྡད་ཡ་གཅིག་གིས་ང་གཅིག་པུ་ཞིག་འདུག་ག་ད་ད་གིན་ལབ་བསྡད་ཡ་གི་རང་གཅིག་པུ་བསམ་བསྡད་ན་རང་ལ་གནས་སྐབས་མཐར་ཐུག་ཀུན་ལ་ཡང་རང་ལ་གྱོང་རག་གི་ཡོད་བསྡད་པ་ཅིག་གིས། དེ་འདྲའི་གི་བློ། དེ་འདྲའི་གི་ད་རང་གི་གནས་སྐབས་མཐར་ཐུག་གི་ད་གང་ལྟར་ཅིག་མི་འདོད་པ་བཀྲ་མི་ཤིས་པ་གྱོང་སྒུག་མཁན་གྱི་བློ་རྩ་བ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཡིན་པ་རེད། རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་གཅེས་པར་འཛིན་ཡག་གི་ད་ང་བདག་ཟེར་ཡག་ཞིག་འདུག་ག་ང་ཟེར་ཡག་ཅིག་རྩ་ཆེན་པོ་བརྩི་ཡག་ཞིག་འདུག་ག་ད་དེ་ཤུགས་དེ་བཅག་དགོས་ཀྱི་ཡོད་རེད། རེད་བ། ས་ད་དེའི་ཉེས་དམིགས་མཐོང་དགོས་ཀྱི་ཡོད་རེད། དེའི་སྐྱོན་དེ་ང་ཚོ་མཐོང་དགོས་ཀྱི་ཡོད་རེད། ད་གནས་སྐབས་དང་མཐར་ཐུག་གི་དཔེ་ལེགས་ཚོགས་མཐའ་དག་ཡོང་ཡག་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་ཟེར་ཡག་ད་དེ་ལ་ཡ་གཅེས་པོ་བྱེད་ཡག་གི་བློ་ཅིག་ད་ཡོང་གི་ཡོད་མ་རེད། དེ་ཡི་དེ་རང་དང་བསྡུར་བ་ཡིན་ན་ད་དེ་དེ་རང་དོན་སྒྲུབ་པའི་ཞོར་ལ་དེ་དེ་ལ་ཕན་ཐོགས་བྱུང་ནའི་ད་རབ་རེད། ད་དེ་མེད་ན་ཡང་ད་གཞན་ཟེར་ལབ་དུས་ཀ་བཏང་སྙོམས་བཞག་བཞག་རོགས། ཡལ་བར་དོར་ཡག་རོགས། ད་དུང་སྡུག་པ་བྱུང་ན་རང་བདེ་དོན་རང་བདེ་སྒྲུབ་ཡག་གི་ཆེད་དུ་གཞན་བདེ་ཁྱད་དུ་བསད་ཡག་གི་དེ་འདྲས་ཀྱི་ད་ང་ཚོ་ཆ་སུ་རེད། བསམ་སྤྱོད་ད་བསམ་པ་དང་སྤྱོད་པ་ངན་པ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་འདྲས་དེ་ད་རང་གཅེས་པར་འཛིན་པའི་ངར་འཛིན་སྐྱེ་ས་དེ་ལ་ཡ་ད་སྐྱོན་དུ་ལྟ་ཡག་ཅིག་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་བཟང་པོ་ལ་ལྟ་ཡག་དོན་དག་ལ་གཞན་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་ད་དེ་སྒྲུབ་ཀྱི་ཡོད་རེད། ད་ལྟ་དེ་བློ་ལ་ཡ་ཤར་བདེ་པོ་བྱུང་ཡག་དོན་དག་ལ་ཡ། སྐབས་འདིར་བསམ་བློ་དམིགས་པའི་བཟོ་འདྲ་བྱས་པ་ཡིན་ན་རེད་པ། ཡིད་ལ་ཡ་དོན་སྤྱིའི་རྣམ་པར་གསལ་བཏབ་ཅིག་བསམ་བློ་བཏང་གི་ཡིན་ན། ཨེ་ནི། རང་གི་ད་ག་ད་ཕྱོགས་གཅིག་ལ་ཡ། ཨེ་ནི། ཉམ་ཐག་པའི་སེམས་ཅན་ཚོ་གཅིག་བཀོད། ཕྱོགས་གཅིག་ལ་ཡ་ རང་ཉིད་པའི་གཅེས་འཛིན་གྱི་གོང་བུ་ལྟ་བུ་ཡིན་བསྡད་མཁན་གྱི་རང་ཉིད་དེ་བཀོད། ད་རང་ཉིད་དེ་གཉིས་ཀྱི་བར་དེ་བློ་གཟུ་བོར་གནས་པ་བྱས་ནས་འདུག་བསྡད་བྱས། བསམ་བློ་ཞིག་བཏང་པ་ཡིན་ན། འདི་ཕྱོགས་ཀྱི་ཉམ་ཐག་པའི་སེམས་ཅན་འདི་ཡིས་དེ་ཅིག་ད་སྐྱབས་མེད་པ་མགོན་མེད་པ་དེ་འདྲའི་ཅིག་མཐོང་། དེ་འདྲའི་ཅིག་གི་སྐྱབས་མེད་མགོན་མེད་ཉམ་ཐག་པ་དེ་འདྲའི་ཅིག་ཡོད་ཀྱི་ཡོད་ཀྱི་ལ། དེ་རང་གཅིག་པུ་བསམ་བསྡད་མཁན་གྱི་བདག་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་དེ་གིས་གཞན་སྡེ་ཁྱད་དུ་བསད། གཞན་ཡལ་བར་དོར། ཨ་ནི་གཞན་སྡེ་ཁྱད་དུ་བསད་ནས་རང་དོན་སྒྲུབ་བསྡད་ཡ། དེ་འདྲའི་ཅིག་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་ང་རང་ཚོའི་བློ་དེ། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་པས་གཞན་ལ་ཇི་མི་སྙམ་པ། གཞན་དོན་ལ་ཇི་མི་སྙམ་པ། ལྷག་པར་དུ་ཡང་པའི་གཞན་སྡེ་ཁྱད་དུ་གསོད་མཁན། དེ་འདྲའི་ཅིག་གི་ངང་ཚུལ་དུ་མཐོང་ཡོང་ན་བློ་གཟུ་བོར་གནས་པའི་ཐོག་ནས་བལྟས་ཡོང་དུས་ད་དེ་ད་ཐབས་སྡུག་རེད་བསམ་པ་ཞིག་ང་ཚོ་དྲན་ཡག་ཞིག་འདུག་ག་ད་རང་བཞིན་གྱི་ཤུགས་མ་ཐུག་གི་སྐྱབས་མེད་པ་མགོན་མེད་པ་ཉམ་ཐག་པའི་སེམས་ཅན་གྱི་ཕྱོགས་དེ་ལ་རང་གི་བློ་དེ་རང་བཞིན་གྱི་དེའི་ཕྱོགས་ལ་ཕར་ཉེ་རུ་འགྲོ་ཡག་ཅིག་ཡོང་ཡག་ཞིག་འདུག་ག་ད་འདི་བསམ་བློ་བཏང་བ་རེད། ད་འདི་བསམ་བློ་བཏང་ནས། བདག་རང་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་དེ། བདག་དེ་ད་དེ་བཞག་ག་སོགས་རེད། འདི་སོང་ཡིན། དེ་ངས་ཅིག་འཁྲུལ་འཁྲུལ་ཞིག་སོང་ད། རང་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་དེ་ད་ཕ་གིའི་སྐྱོན་དག་ས་དེ། སྐྱོན་དག་ས་དེ་ལ་བཞག་རང་ཉིད། ཨེ་ནི། སྐྱབས་མེད་མགོན་མེད་ཀྱི་ཉམ་ཐག་པའི་སེམས་ཅན་གྱི་ཕྱོགས་དེ་བཟུང་བྱས། དེ་ནས་བདག་རྙིང་པ་དེ་མཐོ་བ་ལ་བལྟས་ནས་དེ་ལ་ཕྲག་དོག་བྱེད་ཡ། འདྲ་བ་ལ་བལྟས་ནས་འགྲན་སེམས་སྒོམ་ཡ། ཨེ་ནི་དམན་པ་ལ་བལྟས་ནས་དེ་ཕར་ཐོག་བརྫིས་བཏང་ནས་དེ་ལ་ང་རྒྱལ་སྒོམ་ཡ། ད་འདི་ཡིན་པ་རེད། འདི་སོང་ངས། ད་དེ་ནས་མ། ད་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་རྙིང་པ་དེ། གཞན་ཉིད་དུ་ནི་ས་གོ། མཆོག་ཏུ་བལྟས་ནས་རེད་པ། མཆོག་ཏུ་བལྟས་ནས། ཨ་ནི་བདག་ཅག་ད་སེམས་ཅན་དམན་པ་རྣམས་དང་ལྷན་ཅིག་ཏུ་ད་འདི་ལ་ཡ་ཨ་ནི་ཕྲག་དོག་སྒོམ་པ་ཡིན་པ་རེད། བདག་རྙིང་པ་དེ་ལ་ཕྲག་དོག་སྒོམ་པ་ཡིན་པ་རེད། དེ་ལ་འདི་ནི་བཀུར་བྱས། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ། ཨ་ནི་གཞན་ལས་པའི་གཞན་ཀུན་གྱིས་པའི་ག་སོགས་རུ་བི་ཀའི་ད་བརྩི་བཀུར་བྱེད་ས་འདྲ་བོ། དེ་འདྲ་ཅིག་ཡིན་པ་དང་། བདག་ཅག་དམན་པ་རྣམས་པའི་མཐོང་ཆུང་ཁྱད་གསོད་པའི་ཨ་ནི་པའི་ག་སོགས་རེ་འདྲ་གི་པའི་ད་པའི་དཀའ་ངལ་མྱོང་ཡག་དེ་ནི་ག་རེ་བྱས་པ་རེད་ད། འདི་ནི་བཀུར་བྱས་བདག་ནི་མིན། འདི་བཞིན་བདག་གིས་མ་རྙེད་ཅིང་། འདི་ནི་བསྟོད་བྱས་བདག་ལ་སྨོད། འདི་བདེ་བདག་ནི་སྡུག་བསྔལ་ལ། བདག་ནི་ལས་རྣམས་བྱེད་པ་དང་། འདི་ནི་བདེ་བ་ཉིད་དུ་གནས། ད་ག་ད་བདག་ཅག་སེམས་ཅན་རྣམས་ཨེ་ནི་དཔེར་ཆ་བཞག་ན་ཅིག་ད་པའི་ཅིག་པའི་དཀའ་ཚེགས་ཀྱི་པའི་ལྟོ་གོས་ཀྱི་པའི་ལས་ཀས་མཚོན་པའི་ཅིག་ཐོན་སྐྱེད་ཀྱི་ལས་ཀས་མཚོན་པའི་དེ་འདྲ་མང་པོ་ཅིག་བྱེད་དགོས་ཡ། ཕ་རོལ་པོ་བདག་རྙིང་པ་དེ་ཨེ་ནི་ངལ་རྩོལ་ཁ་སྐད་མ་བྱས་པ་ཨེ་ནི་གཞན་གྱིས་དཀའ་བ་སྤྱད་བཞག་པའི་འབྲས་བུ་དེ་ལོངས་སྤྱོད་ཡག་སོགས་དེ་འདྲ་བྱ་ཆོག་འདུག་ག་བདག་ནི་ལས་རྣམས་བྱེད་པ་དང་། འདི་ནི་བདེ་བ་ཉིད་དུ་གནས། འདི་ནི་འཇིག་རྟེན་ལ་ཆེ་དང་། བདག་མེད་ཡོན་ཏན་མེད་པར་གྲགས། བདག་ཅག་རྣམས་དམན་ཅིང་ཅིག་ཉམ་ཐག་པ་ཡིན་པ་འདི་རང་བཞིན་གྱིས་དམན་པ་དང་རང་བཞིན་གྱིས་ཉམ་ཐག་པ་མིན་པ། ད་རྐྱེན་གྱི་དབང་གིས་དམན་པ་དང་ད་ག་སོགས་རེད། ཨེ་ནི། ཉམ་ཐག་པ་ཆགས་པ་རེད། དེ་འདྲ་ཡིན་དུས་ཁོ་རྐྱེན་བཅོས་སུ་ཡོད་པ་ཡིན་དུས་ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀྱང་ཡོན་ཏན་ལྡན་པ། བདག་ཀུན་ཡོན་ཏན་ལྡན་པ་ཉིད། རྐྱེན་གྱི་དབང་གིས་ད་ལྟ་དམན་པ་ཡིན་ན་ཡང་ཡོན་ཏན་སྒྲུབ་ཆོག་གི་རེད། ཡོན་ཏན་སྐྱེ་ཆོག་གི་རེད། དེ་སྐྱེ་ཐུབ་ཡག་དེ་བདག་ཅག་ཐམས་ཅད་ལོག་ལ་ཁམས་བདེ་གཤེགས་སྙིང་པོས་ཁྱབ་ནས་ཡོད་རེད། བདག་ཀུན་ཡོན་ཏན་ལྡན་པ་ཉིད། གཞན་ཡང་མཆོག་དང་དམན་པ་ཟེར་ཡག་འདི་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་བྱུང་བ་ཡིན་དུས་ཙང་ནས་གང་བས་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་ཅག་རྣམས་ལ་ལྟོས་ཏེ་ལྷག་པ་དེ་ཡང་ཡུལ་གཞན་གཅིག་ལ་ལྟོས་ན་ཡང་དེ་དམན་པ་ཡང་ཡོང་གི་རེད། གང་བས་འདི་དམན་དེ་ཡོད་ཅིང་། གང་བས་བདག་ཅག་རྣམས་ལས་མ་རེད། ཡུལ་དམན་པ་གཅིག་ལ་ལྟོས་ན་ཡང་བདག་ཅག་དེ་ལས་ཡང་དྲག་པའམ་དེ་ལས་ལྷག་པ་ཡོད་པ་ཅིག་ཡོང་ཡག་འདུག་སྟེ། ཨེ་ནི་ལྟོས་ས་ལྟོས་ཕྱོགས་ག་ད་ག་ཚོད་ད་ལྟོས་ནས་བཞག་བསྡད་པ་ཞིག་རེད་ཟེར་ཡིན་པ་རེད། གང་བས་བདག་མཆོག་དེ་ཡང་ཡོད། ཚུལ་ཁྲིམས་ལྟ་བ་གུས་སོགས་ནི། ཉོན་མོངས་སྟོབས་ཀྱིས་བདག་དབང་མིན། ད་ཚུལ་ཁྲིམས་དམན་པ་དང་ཅིག་ལྟ་བ་དམན་པ་དང་། དེ་འདྲ་འདྲ་བོའི་ཅིག་ཚོར་བ་དམན་པ་ལ་སོགས་པ་དེ་ཚོའི་གྲས་ནི་ཨ་ནི་རང་བཞིན་གྱི་དབང་གིས་བྱུང་བ་མ་རེད། ཉོན་མོངས་པ་གློ་བུར་བའི་དབང་གིས་བྱུང་བ་རེད། ཉོན་མོངས་པ་གློ་བུར་བའི་རྐྱེན་གྱི་དབང་གིས་ལས་ངན་བསགས་ནས་ད་ལྟ་ཅིག་ཨ་ནི་ཚུལ་ཁྲིམས་དང་ལྟ་བ་གུས་པ་སོགས་བྱུང་བ་ཡིན་གྱི། རང་གི་ངང་གིས་ཚུལ་ཁྲིམས་དང་ལྟ་བ་སོགས་གུས་པའི་རང་བཞིན་ཅན་མ་རེད་ཟེར་ནས། ཉོན་མོངས་སྟོབས་ཀྱིས་ལྡང་བ་མིན་ཟེར་ནས། ཅི་ནུས་བདག་ནི་གསོ་དགོས་ཏེ། ད་བདག་རྙིང་པ་དེ། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ། ཨ་ནི་བསམ་ཤེས་ལྡན་པ་ཞིག་ཡིན་པ་ཡིན་ན། ཅི་ནུས་པའི་སྒོ་ནས་བདག་ཅག་རྣམས་གསོ་དགོས་ཏེ། བདག་ཅག་རྣམས་ལ་ཕན་པ་སྒྲུབ་པའི་སླད་དུ་གནོད་པའང་ཁྱོད་ཀྱིས་ཨ་ནི་དང་དུ་བླང་དགོས་ཀྱི་རེད། གནོད་པའང་བདག་གིས་དང་དུ་བླང་། འོན་ཏེ་བདག་འདིའི་གསོ་བྱ་མིན། ཅིའི་ཕྱིར་བདག་ལ་བརྙས་པ་བྱེད། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། འདི་བདག་ཡོན་ཏན་ཅན། ངན་འགྲོ་གདུག་པའི་ཁར་གནས་པ། ད་བདག་ཅག་རྣམས་ལ་ཡང་ཕན་པ་སྒྲུབ་ཡ་ཅིག་མ་བྱུང་ན། བདག་དེ་ལ་བདག་ཡིན་པ་འདྲ། ཅིའི་ཕྱིར་བདག་ལ་བརྙས་པ་བྱེད། རེད། ད་བདག་ཅག་རྣམས་ལ་རེད་པ། བདག་ཅག་རྣམས་ལ་ཨེ་ནི་བདག་དེའི་བཟང་པོའི་ཡོན་ཏན་གྱིས་བདག་ཅག་རྣམས་ལ་ཨེ་ནི་ཕན་པ་ཞིག་གང་ཡང་མ་བྱུང་ན་ནི། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། ཕ་རོལ་པོ་རང་གཅེས་འཛིན་གྱི་གོང་བུར་གྱུར་པ། ཁོ་རང་གི་ཡོན་ཏན་ག་ཚོད་ཡོད་ནའི་དེའི་ཚོད་ཀྱིས་ང་རྒྱལ་འཕེལ་ཡ། ཕྲག་དོག་འཕེལ་ཡ། ཅིག་པའི་གཞན་ལ་མཐོང་ཆུང་བྱེད་ཡ། ཅིག་དེ་འདྲ་འདྲ་བོའི་པའི་ཉོན་མོངས། ཨ་ཡ། ད་ལེགས་སོ། བདག་ཅག་ལ་ཨེ་ནི་ཕན་པ་མེད་པའི་ཨེ་ནི་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་ཡི་ཡོན་ཏན་གྱིས་ཅི་བྱ། འདི་བདག་ཡོན་ཏན་ཅན། ངན་འགྲོ་གདུག་པའི་ཁར་གནས་པ་ཟེར་ས་ནས། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་ལ་ཅིག་ཨེ་ནི་ཅིག་ག་སོགས་པའི་ཡོན་ཏན་གྱི་ཆ་རུ་གང་ཡོད་ན་ཡང་དེ་དག་ཉོན་མོངས་སྐྱེ་བའི་པའི་ད་རྐྱེན་དུ་འགྲོ་བསྡད་ཡ། ཉོན་མོངས་ཨེ་ནི་འཕེལ་བའི་པའི་གྲོགས་སུ་འགྲོ་བསྡད་ཡ་བརྗོད་པ་ཡིན་དུས་ཙང་ནས་ངན་འགྲོ་གདུག་པའི་ཁར་གནས་པ་ལྟ་བུ་རེད། རང་གཅེས་འཛིན་གྱི་གོང་བུར་གྱུར་པ་དེ་ཨེ་ནི་ཡོན་ཏན་ག་ཚོད་ཡོད་པ་ཡིན་ན་ཡང་འགྲོ་ལ་སྙིང་རྗེ་མེད་པས། སྙིང་རྗེ་མེད་པར་བདག་ཅག་རྣམས་ལ་སྡང་བ་བྱེད་པས་ན། ཕྱིར་ལ་ཡོན་ཏན་རློམ་པ་ཡི། མཁས་པ་བདག་ལ་བསྡོ་བར་འདོད་ཟེར། ད་འདི་ཡན་ཆད་ཀྱི་ང་རྒྱལ་སྒོམ་པ་དེ་ཡིན་པ་རེད། ག་ས་ཕྲག་དོག་སྒོམ་པ་དེ་ཡིན་པ་རེད། ད་བདག་ཅག་རང་ཉིད་དམན་པའི་ཕྱོགས་སུ་བསྡད་ནས་ཨེ་ནི་དེ་ལ་ལྟོས་པའི་བདག་གཅེས་འཛིན་གྱི་གོང་བུར་གྱུར་པ་དེ་ལ་ལྟོས་ནས་མཐོ་བ་དེ་ལ་ཡང་ད་ཕྲག་དོག་སྒོམ་ཡ་དེ། ད་དེ་ནས་བདག་དང་མཉམ་པར་བལྟས་ནས། མཉམ་པའམ་འདྲ་བར་བལྟས་ནས་འགྲན་སེམས་སྒོམ་པ། བདག་དང་མཉམ་ལ་ལྟོས་ནས་ནི། གང་ལས་རང་ཉིད་ལྷག་བྱའི་ཕྱིར། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར་བྱ། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་ནི་མཆོད་འགྱུར་འདི་ལ་མིན། བདག་དེང་རྙེད་པ་ལེགས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བདག་ནི་དགའ་བས་ལྟ། འགྲོ་བ་གཞན་གྱི་བཞད་གད་དང་། ཕན་ཚུན་སྨོད་པ་རྟག་ཏུ་བྱ། ཟེར་ནས་འགྲན་སེམས་སྒོམ་པ་དེ་བྱས། ཡ། ད་དེ་ནས་ཉོན་མོངས་འདི་ཡིས་བདག་དང་ནི། ད་འདི་ག་ས་དེ་རང་ཨེ་ནི་སེམས་ཅན་གཞན་རྣམས་དང་ལྷན་ཅིག་ཏུ་འདུག་ནས་དེ་ལ་ལྟོས་ན་ད་དམན་པའི་བདག་རང་གཅེས་འཛིན་གྱི་གོང་བུར་གྱུར་པ་ད་དེ་ལ་ཡ་ཕར་མཐོང་ཆུང་བྱས་ནས། ད་དེ་ལ་ཡ་ཨེ་ནི་ག་ས་རེད། དེ་ལ་ང་རྒྱལ་སྒོམ་ཡ་དེ་གསུངས་ཡིན་པ་རེད། ད་དེ་ལ་ཡ་ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། ཉོན་མོངས་པའམ་ཉམ་ཐག་པའི་ཨེ་ནི་རང་གཅེས་འཛིན་གྱི་གོང་བུར་གྱུར་པ། ད་དེ་འདྲ་དེ་བདག་དང་ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། འདི་བདག་ཐོས་དང་ཤེས་རབ་བམ། འདི་བདག་ཅག་རྣམས་དང་། ཨེ་ནི་ཐོས་པའམ་ཤེས་རབ་བམ། གཟུགས་དང་རིགས་དང་ནོར་གྱིས་མཉམ་མམ་ཅི། ཅིག་ལྷག་བསམ་སྙིང་སྟོབས་གང་གི་ཆ་ནས་བདག་ཅག་རྣམས་དང་མཉམ་མམ་ཅི། དེ་ལྟར་ཨེ་ནི་ བདག་ཅག་རྣམས་དང་པའི་འགྲན་དུ་མེད་བསྡད་པ། བདག་ཅག་རྣམས་ལ་པའི་ག་སོ་ཡ་ཕ་གི་བསྡུར་ཡག་རུ་མེད་བསྡད་པ། དེ་ལྟར་ཀུན་ལ་གྲགས་པ་ཡི། ཀུན་ལ་གྲགས་པར་བྱ་གི་ཡིན། བདག་གི་ཡོན་ཏན་དེ་ལྟར་བདག་གི་ཡོན་ཏན་བདག་ཅག་རྣམས་ལྷག་པའི་ཡོན་ཏན་ཐོས་ནས་ནི། ཡོན་ཏན་ཅན་ལ་ཨེ་ནི་ཕྲག་དོག་དང་འགྲན་སེམས་མི་བྱེད་པར། ཡོན་ཏན་མཐོང་བ་ལ་མངོན་པར་བསྟོད་ནས། དང་བའི་ཡིད་ཀྱིས་ལུས་ཀྱི་བ་སྤུ་ལྡང་ཞིང་དགའ་བ་སྐྱེ་བར་འགྱུར་བའི་བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ཡོངས་སུ་སྤྱོད་པར་རིགས་ཀྱི་རེད། ཅི་སྟེ་འདི་ལ་བརྙས་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། འདི་ལ་འཚོ་བ་ཙམ་གྱིས་ནི། བདག་གི་སྟོབས་ཀྱིས་དེ་བླང་བྱ། ཅི་སྟེ། རང་གཅེས་འཛིན་གྱི་གོང་བུར་གྱུར་པ་དེ་ལ་ཅིག་བརྙས་པ་ལ་སོགས་པ་ཕུན་སུམ་ཚོགས་པ་ཡོད་པ་ཡིན་ན། ཨེ་ནི་ང་ཡི་ལས། བདག་ཅག་སེམས་ཅན་གཞན་གྱི་དོན་གྱི་ཕྱིར་དུ་ལས་བྱེད་པ་བྱུང་ན། འདི་ལ་འཚོ་བ་ཙམ་བྱིན་ནས། དེ་ལས་ལྷག་པའི་འཕྲོས་དེ་ཡིས་ཏེ། བདག་གི་སྟོབས་ཀྱིས་དེ་བླང་བྱ། འདི་ནི་དེ་ལས་ཉམས་བྱ་ཞིང་། བདག་གཅེས་འཛིན་གྱི་གོང་བུར་གྱུར་པའི་ཨེ་ནི་བདག་རྙིང་པ་འདི་ཨེ་ནི་རང་དོན་གྱི་བདེ་བ་ལས་ཉམས་པར་བྱ་ཞིང་། རེད་བ། ད་གང་ལྟར་པའི་བདེ་བ་ལས་ཉམས་པར་བྱ་ཞིང་། བདག་གི་སྣོད་དང་རྟག་སྦྱར་བྱ། འོ་ད་འདི་གི་ཨེ་ནི་འདི་ཡིན་པ་རེད། ད་ང་རྒྱལ་སྒོམ་ཡག་འདི་ཡིན་པ་རེད། འདི་སོང་ཨ། ཨ་ཡ། ད་དེ་ནས་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་ཟེར་ཡག་གི། ད་དེ་ནས་མ་ཨེ་ནི་རང་གཅེས་པར་འཛིན་པ་འདི་ཨེ་ནི་སྐྱོན་ཡིན་པ་དེ་གསུང་གི་ཡོད་རེད། ཙང་ད་གིན་སྐད་ཆ་བྱུང་ཨ། ང་རང་ཚོ་ད་ངའོ་སྙམ་པའི་བློ་ཡོད་བསྡད་པ་ཅིག་དང་། བློ་དེ་དང་འབྲེལ་ནས་རང་གི་ངང་གིས་ཚོར་བ་ཅིག་ཡོད་བསྡད་པ། ཚོར་བ་དེ་ལ་བདེ་སྡུག་བཏང་སྙོམས་གསུམ་ཡོད་བསྡད་མཁན། དེ་འདྲ་འདྲ་བའི་ད་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཡོད་པའི་ནང་ནས་ཚོར་བ་བདེ་བ་ཟེར་ཡ་དེ་རང་གི་ངང་གིས་འདོད་བསྡད་མཁན་ཅིག་ཚོར་བ་སྡུག་བསྔལ་ཟེར་ཡ་དེ་རང་གི་ངང་གིས་མི་འདོད་པ་ཅིག་རྒྱུ་མཚན་ལ་བསམ་བློ་བཏང་དགོས་མ་རེད། ཅིག་ག་སོགས་རེད། ཅིག་སྟོན་པ་ཅིག་གིས་མར་བཤད་བཤད་པའི་ཐོག་ནས་འགྲོ་དགོས་ཡ་ཡོད་མ་རེད། གང་ལྟར་རང་གི་ངང་གིས་དུད་འགྲོ་ཚུན་ཆད་ལོག་ལ་ཡོད་བསྡད་པ་རེད། སྡུག་བསྔལ་ཟེར་ཡ་དེ་མི་འདོད་པ་ཞིག་དང་བདེ་བ་ཟེར་ཡ་ཅིག་འདོད་པ་ཅིག་དེ་རང་བཞིན་ལྷན་སྐྱེས་རེད་མ་གཏོགས་དེ་རྒྱུ་མཚན་གང་ཡང་མི་འདུག་ག་དེ་འདྲ་ཆགས་བསྡད་པ་ད་དེ་འདྲ་གྲུབ་བསྡད་པ་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་སྡུག་བསྔལ་མ་ཡོང་ཡ་ཅིག་དང་ཅིག་བདེ་སྐྱིད་ཡོང་ཡ། དེའི་རྩ་བ་རུ་དེ་བྱམས་པ་དང་བྱམས་དང་བརྩེ་བ་ཟེར་དེ་ཡིན་པ་ཅིག་ད་ད་གིན་སྐད་ཆ་བྱུང་ཨ། ལྷག་པར་དུ་ཡང་དཔེར་ན་ང་རང་ཚོའི་མིས་མཚོན་པའི་ཅིག་མ་དང་བུ་ལ་བརྟེན་བསྡད་མཁན་གྱི་རིགས་ཅིག་ཡིན་ཕྱིན་ཆད་ལ་ཡ་བརྩེ་བ་ཟེར་ཡ་དེ་རང་བཞིན་གྱི་ཁོ་ཆགས་བསྡད་ཡ་ཅིག་རེད་ཤག་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་རེ་ཟེར་ལབ་ན། བུ་དེ་འཚོ་ཡ་དེ་མའི་བརྩེ་བས་གཞན་གྱི་བརྩེ་བས་འཚོ་དགོས་འདུག་ག་དཔེར་ན་ཅིག་བྱ་བྱིའུ་འདྲ་བོ་སྒོ་ང་ལ་བརྟེན་ནས་འཚོ་བསྡད་མཁན་དེ་ཚོའི་གྲས་དེ་སྒོ་ང་ལ་བརྟེན་བསྡད་མཁན་གྱི་སྐྱེ་གནས་དེ་ཡིན་དེ། གང་ལྟར་སྒོ་ང་དེ་ཡར་སྨིན་ནས་ཨེ་ནི་བྱ་ཕྲུག་རྡོལ་བའི་རྗེས་ལ་ཡར་ཕ་མས་གསོས་ནས། ཕ་མ་སྤྱི་དང་ལྷག་པར་མ་དེ་གིས་གསོས་ནས་ལོང་དགོས་འདུག་ག་ད་ག་ནང་བཞིན་གྱི་ཅིག་དུད་འགྲོ། ཅིག་རི་དྭགས། ཨ་ནི་ང་ཚོ་སྒོ་ཕྱུགས་སེམས་ཅན་ང་ཚོ་མི་མཚོན་པའི་འོ་མ་ལ་བརྟེན་བསྡད་མཁན་དེ་མ་ཡི་ནུ་མ་ལ་མ་ཡི་ནུ་ཞོ་ལ་བརྟེན་བསྡད་མཁན་དེ་ཡིན་ཏེ། དེ་བཞིན་དུ་རང་ཉིད་འཚོ་ཡག་དེ་གཞན་ཞིག་གི་བརྩེ་བའི་འོག་ནས་འཚོ་དགོས་འདུག་ཁོ་རང་བཞིན་ལྷན་སྐྱེས་རེད་པ་ད། ད་ལྟ་དེ་འདྲས་ཀྱི་ཁོ་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་གཉིས་ཐག་ཉེ་པོ་བཟོ་མཁན་ཅིག་གི་འདི་ཞིག་དགོས་འདུག་བ། བློ་ཞིག་དགོས་འདུག་བ། ཐག་ཉེ་པོ་བཟོ་ཡག་ཅིག་གི་ནུས་པ་ཞིག་དགོས་ཀྱི་ཡོད་རེད་བ། ཆ་རྐྱེན་ཅིག་ཐག་ཉེ་པོ་བཟོ་ཡག་གི་ཆ་རྐྱེན་འདི་ལུས་པོ་གཅིག་གཅིག་ལ་བཏགས་བཞག་པའི་སྐད་ཆ་མ་རེད། ཁོ་བསམ་བློའི་ནང་ནས་ཐག་ཉེ་པོ་ཅིག་དགོས་རེད་བ་ད། ཁོ་བསམ་བློའི་ནང་ནས་ཐག་ཉེ་པོ་བཟོ་ཡག་འདི་བརྩེ་བ་འདི་རེད་འདུག་བ། བྱས་ཙང་ཀ་ཁོ་བརྩེ་བ་འདི་འདི་གཉིས་པོ་འདི་གཅིག་གིས་གཅིག་ལ་ཡ་ག་ཟེར་དགོས་རེད། ཕ་གི་རོགས་བྱེད་ཡག་ཅིག་ཁོ་བཟོས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འཚོ་ཡག་གི་རྐྱེན་བཟའ་བཏུང་ལ་བརྟེན་ནས་འཚོ་དགོས་པ་ནང་བཞིན་བཟའ་བཏུང་སྦྱོར་མཁན་དེ་འདྲས་ཀྱི་ཕ་ག་ཟེར་དགོས་རེད། ཕ་གི་ཁུར་བླངས་མཁན་གྱི་གཅིག་ལ་བརྟེན་ནས་ཁོ་འཚོ་དགོས་ཡ་ཅིག་དེ་ཆགས་འདུག་བ། དེ་དངོས་པོ་ལྷན་སྐྱེས་རང་བཞིན་དེ་འདྲ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བརྩེ་བའི་བསམ་པ་ཟེར་ཡ་དེ་འདི་ཚུར་གྲུབ་ཡོང་འདུག་བ། མ་རེད་པས་ཡ། ས་ནམ་རྒྱུན་ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། ང་ཚོ་ཐེ་ཚོམ་ཟ་ཡོང་གི། ད་དཔེར་ན་རུས་སྦལ་བཟོ་འདྲ། རུས་སྦལ། ཊར་ཊལ། རུས་སྦལ་བཟོ་འདྲ། ཡང་ན་ཅིག་ལྕེམ་དྲེམ་བཟོ་འདྲ་དེ་འདྲས། ལྕེམ་དྲེམ། ཕྱེ་མ་ལེབ། Butterfly or moth. ཨོ་དཔེར་ན་འདི་ཚོའི་གྲས་འདི་ཨ་མ་འདི་གིས་སྒོ་ང་དེ་བཏང་ཨེ་ནི་ཨ་མ་འདི་ཤི་འགྲོ་གི་འདུག་བ། ཨེ་ནི་སྒོ་ང་འདི་རུག་རུག་བྱས་ལོ་མ་རུ་གཅིག་སྒང་ལ་ཡ་ག་འདྲ་རུག་རུག་བྱས་སྒོ་ང་འདི་བཏང་བྱས་ཨེ་ནི་ཨ་མ་འདི་དང་སྤུ་གུ་ཐུག་ཡ་ཁྱོན་ཡོད་མ་རེད་ད། ཨ་མ་ནི་ཤི་འགྲོ་གི་མང་ཆེ། ད་རུས་སྦལ་ཐོན་འགྲོ་གི་ཡོད་རེད། རྩ་བ་ནས་ཐུག་གི་ཡོད་མ་རེད། ད་རུས་སྦལ་ཚང་མ་དེ་འདྲ་ཡིན་མིན་མི་ཤེས། ད་རུས་སྦལ་རིགས་གཅིག་དེ་འདྲ་ཞིག་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་རང་བཞིན་གྱིས་སྤུ་གུ་ཁོ་ར་འཚོ་ཡག་དེ་ཁོ་ར་ཁོ་རས་འཚོ་རྒྱུ་རེད་མ་གཏོགས་མ་ལ་བརྟེན་གྱི་མེད་པ་ཡིན་དུས་ཙང་ནས་ཕལ་ཆེར་རུས་སྦལ་ཨ་མ་དེ་དང་སྤུ་གུ་མཉམ་དུ་ལ་བཞག་ན་བརྩེ་བ་ཞེ་ཞིང་ཨ་ཡོད་བསམ་དྲན་གྱི། ད་ནི་ལྕེམ་དྲེམ་མའི་སྤུ་གུ་རྡོལ་ཚར་རེད། སྤུ་གུ་དེ་ཨ་མ་དེ་དང་མཉམ་དུ་ལ་གལ་སྲིད་ང་ཚོས་བཞག་པ་ཡིན་ན་ཕལ་ཆེར་བརྩེ་བ་ཞེ་ཞིང་མ་རེད། ཁོ་སྒུག་གི་མ་རེད་བ། ཁོ་ཁོ་ར་འཚོ་བསྡད་ཀྱི་རེད་བ། ཁོ་ར་ཁོ་ར་རང་མགོ་ཐོན་བསྡད་ཀྱི་རེད་བ། ཁོ་ནེ་ཅར་གྱིས་དེ་འདྲ་ཞིག་བཟོས་པ་རེད་བ། ཁོ་རང་བཞིན་གྱིས་དེ་འདྲ་ཞིག་བཟོས་པ་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་འོ་མ་ལ་བརྟེན་ནས་འཚོ་དགོས་འདུག་བ། ཨེ་ནི་སྤྱིར་བཏང་ཡིན་ན་མ་ཡི་ནུ་མ་ལ་མ་ཡི་ནུ་ཞོ་ལ་བརྟེན་ནས་འཚོ་དགོས་པ་རེད་བ་ད། ཨེ་ནི་མ་ཡི་ནུ་མ་དེ་སྤུ་གུ་སྐྱེས་མ་ཐག་པ་དེ་གིས་མ་ཡིན་པ་ཅག་ཤེས་ཀྱི་ཡོད་མ། མ་ཡི་ཐ་སྙད་ཡོད་མ་རེད་ལ། ཐ་སྙད་མེད་པ་སོང་དུ་མ་ཟད་པའི་ཕལ་ཆེར་མ་དེ་ངུ་རིགས་ཅག་ཤེས་ཀྱི་ཨ་ཡོད་དེ། ད་ཡིན་ནའི་དེ་འོ་མ་ཡོད་སར་དེ་དུ་ཁ་རྨོག་བྱས་དུད་འགྲོ་ཚོས་བྱེད་ཀྱི་འདུག་བ། དེ་ཁ་རྨོག་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཁོ་ལུས་དེ་དེ་སྒུག་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་བརྩེ་བ་ཟེར་དེ་ཡ་དེ་གི་ང་ཚོ་ཐོག་མ་ད་ག་ཟེར་རེད། ཚེ་འགོ་ཚུགས་པའི་ཉིན་མོ་དེ་ནས་བརྩེ་བའི་འོག་ནས་འཚོ་འདུག་ག། ད་འདི་མི་དེ་མ་སོང་ན་ང་ཚོའི་པའི་ཁྲག་གི་གཏིང་རིམ་པ་དེ་ལ་ཡ་འཚོ་བ་དེ་སླེབས་བསྡད་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་མི་སྡུག་པ་ཅན་ཡིན་པ་ཡིན་ན་ཡང་། མི་སྡུག་པ་ཅན་ག་དུས་ཡིན་ནའི་པའི་མི་གསོད་གཏུབ་ཟེར་མཁན་ཅིག་གིས་མི་དེ་ལ་ཡ་གཞན་ཞིག་གིས་བརྩེ་བ་བྱས་པ་ཡིན་ན་ཁོ་ལ་ཕལ་ཆེར་འཚོ་བ་བདེ་བ་ཅིག་ཏན་ཏན་ཡོང་གི་རེད། ཁོས་མི་ལ་ཕར་ད་ཁོ་འཚོ་བ་བདེ་བ་སྟེར་ཡག་གི་བྱམས་བརྩེ་བྱེད་ཤེས་ཀྱི་ཡོད་མ་རེད་དེ། ཁོ་ར་ལ་ཡ་མི་གཅིག་གིས་བྱམས་བརྩེའི་རྣམ་འགྱུར་ཞིག་བསྟན་ན་ཁོ་སེམས་ནང་ལོགས་ལ་ཁོ་དགའ་བདེ་ཚོར་བ་ཏན་ཏན་ཡོང་གི་རེད། ག་རེ་ཟེར་ན་ཁོའི་ཁྲག་གི་གཏིང་དེ་གཏིང་དེ་ཁོ་བརྩེ་བའི་འོག་ནས་ཁོ་ད་ཐོག་མ་ག་ཟེར་རེད། མི་ཚེ་འགོ་ཚུགས་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་མི་ཚེ་ནང་ལོགས་ལ་གསལ་པོ་ཤར་འདུག་ག། དཔེར་ན་སྤུ་གུ་ཆུང་ཆུང་ཅིག་སྒང་ནས་ད་ག་ཟེར་ཨ་འདྲ་ལབ་བསྡད་ཡ་རེད། མི་ཚེ་འགོ་ཚུགས་ཡ་དེ་ནུ་མ་ག་ཟེར་ནུ་མ་ལ་བྱུང་བསྡད་མཁན་གྱི་ནུ་ཞོས་འཚོ་བསྡད་ཡ་ཅིག་དང་། དེ་ནས་ཡ་ཕ་མས་ཕ་མ་སྤྱི་དང་ལྷག་པར་མ་ཡིས་ད་གཅེས་སྤྲས་བྱས་ནས་འདི་འཚར་ལོངས་བྱས། དེ་ལ་བརྟེན་ནས་འཚར་ལོངས་ཚུལ་བཞིན་དུ་བྱུང་བའི་སྤུ་གུ་དེའི་དེ་སེམས་སྐྱིད་པ། ལུས་འཚར་ལོངས་ཡག་ག། ནི་སློབ་སྦྱོང་ཡག་ག། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག། བུ་ཕྲུག་ཕ་མའི་བྱམས་བརྩེ་མེད་བསྡད་མཁན། ཨ་ནི་ཅིག་རྟག་ཏུ་ཕ་གིའི་ཅིག་མི་ཕ་གིའི་མཐོང་ཆུང་རུ་ཐུབ་ཚོད་གཏོང་ཡག་སོགས་དེ་འདྲ་ཞིག་འོག་ནས་འཚར་ལོངས་བྱས་པ་ཡིན་ན་སྤུ་གུ་དེའི་གཤིས་ཀ་དེ་རྩུབ་པོ། ཅིག་འཛུམ་མདངས་ཤིག་ཤིག་བྱེད་མ་ཐུབ་མཁན། དེ་འདྲ་ཞིག་ངང་ནས་སེམས་མ་སྐྱིད་པ། སེམས་རྩུབ་པ། སེམས་རྩུབ་པོ་ཡོད་པ་དེའི་ཚོད་ཀྱིས་སེམས་སྐྱིད་པོ་མེད་བསྡད་མཁན། དེ་འདྲ་ཞིག་འོག་ནས་སློབ་སྦྱོང་ཡག་པོ་མེད་བསྡད་མཁན། དེ་འདྲ་ཞིག་འོག་ནས་ལུས་པོ་འཚར་ལོངས་ཡག་པོ་མེད་ཡོང་མཁན། ཨ་ནི་དེ་ནས་དངོས་གཞི་མི་ཚེ་གང་པོར་ཁོ་ཡི་ཅིག་མི་ཚེ་དེ་གྲང་ཏོང་ཏོང་ཞིག་ངང་ནས་མི་ཚེ་བསྐྱལ་བསྡད་ཡ་ཅིག། རང་ཉིད་འཚར་ལོངས་འདུག་སེ་བྱུང་པ་ཡིན་དུས་མི་གཞན་དག་ལ་ཅིག་བརྩེ་བའི་རྣམ་འགྱུར་དེ་ཞེ་དྲག་བསྟན་མ་ཤེས་མཁན་ཆགས་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས་ད་ཐ་མ་ཤི་བའི་ཁ་ཐུག་ལ་ཡ་ཤི་བའི་ཉིན་མོ་དེ་ད་སོ་སོ་མི་ཚེ་རྫོགས་འགྲོ་གི་ཡོད་རེད། ཤི་རྒྱུ་རེད། ཤི་རྒྱུ་ཡིན་དུས་ཙང་ནས་ད་སོ་སོའི་གཉེན་ཉེ་དུ་དང་གཏན་བྲལ་འགྲོ་རྒྱུ་རེད་དེ། དགྲ་ཡིན་ནའི་དགྲ་དེ་མཉམ་དུ་ལ་ད་འགྲོ་ཡ་ཡོད་མ་རེད། དགྲ་དང་ཡི་གཏན་བྲལ་འགྲོ་རྒྱུ་རེད། གཉེན་དང་ཡི་གཏན་བྲལ་འགྲོ་རྒྱུ་རེད། དགྲ་དང་གཉེན་གཉིས་ཆར་ལོ། དེའི་གནས་སྐབས་ལ་གཏན་དུ་བྲལ་ནས་འགྲོ་རྒྱུ་རེད་དེ། ཡིན་ནའི་གཉེན་གྱིས་བསྐོར་ཡོད་ན་ཕལ་ཆེར་སྐྱིད་པོ་ཡོད་རེད། དགྲ་བོས་བསྐོར་བསྡད་ཡོད་ན་ཕལ་ཆེར་སྐྱིད་པོ་ཡོད་མ་རེད། ག་རེ་ཟེར་ན་བརྩེ་བ་མི་འདུག་ག། ཁོ་བརྩེ་བས་འདུག་བརྩེ་བའི་ཚོར་བ་ཡོད་བསྡད་པ་ཅིག་འདུག་བསྐོར་བསྡད་ན་ཁོ་སྐྱིད་པོ་འདུག་ག། ད་དེ་འདྲ་ཡིན་དུས་མི་ཚེ་འགོ་ཚུགས་པ་ནས་མི་ཚེ་མཇུག་མ་རྫོགས་བར་དུ་བརྩེ་བ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག། དེ་ཆོས་སྐད་ཆ་མ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་འདི་ཞིག་འདུག་ག། ང་རང་ཚོའི་ལུས་པོ་དེ་ལ་ཡ་ཁོ་བཟའ་བཏུང་གི་འཚོ་བས་འཚོ་དགོས་པ་ནང་བཞིན་ཁོ་སེམས་ཀྱི་བདེ་སྐྱིད་དེ་བརྩེ་བ་ལ་བརྟེན་ནས་འཚོ་དགོས་ཡ་ཅིག་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས། བརྩེ་བའི་བསམ་པ་ཟེར་ཡ་དེ་བྱམས་པ་དང་བརྩེ་བ་ཟེར་ཡ་གི་བརྩེ་བའི་ཚོར་བ་འདི། བརྩེ་བའི་བློ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག། ད་བརྩེ་བ་ལ་རེད་བ། བརྩེ་བས། བརྩེ་བའི་རིགས་གཅིག་ལ་ཆགས་པ་འདྲེས་བསྡད་པའི་བརྩེ་བ་ཞིག་ཡོང་བསྡད་ཀྱི་འདུག་བ། ཆགས་པ་འདྲེས་བསྡད་པའི་བརྩེ་བ་དེ། བློའི་རང་བཞིན་ངོ་མ་རུ་དེ་ཕྱིན་ཅི་ལོག་ལོག་ཆགས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། བརྩེ་བར་བྱ་བའི་ཡུལ་དེའི་ཡོན་ཏན། རང་ལ་ཇི་ལྟར་སྣང་བ་ནང་བཞིན་ཅིག་དོན་ལ་གྲུབ་མེད་དེ་ཅིག་རང་ལ་ཡ་ཨེ་ནི་ཡུལ་དེའི་ཡོན་ཏན་སྣང་ཡོང་དུས་ཙ་ནས། ང་ཉེ་ཆར་ཚན་རིག་པ་ཅིག་སྐད་ཆ་བྱུང་། ཚན་རིག་པ་ཅིག་གིས་ག་འདྲ་ཅིག་སེམས་ཀྱི་མཁས་པ་ཅིག་རེད། ཨོ། དེ་ཡིས་ཟེར་ཡ་ལ་ཡ། ཁོ་རང་ཆོས་ཐོག་ནས་ཤེས་དགོས་མ་རེད་ད། ཁོ་རང་གིས་ད་ཅིག་ཚན་རིག་ཟེར་ནས་མི་འདུག་ད་ཁོ་རང་གི་ཉམས་མྱོང་བསགས་ནས་འདུག་ཟེར་ཡོང་དུས་ཙ་ནས། ག་འདྲ་ཅིག་ཕ་གི་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེ་ཡོང་དུས་ཙ་ནས་ཆགས་སྡང་སྐྱེ་སའི་ཡུལ་སྡུག་པ་དང་མི་སྡུག་པ་སྣང་བསྡད་ཡག་གི་སྣང་ཚོད་རུ་དེ་ནས་བརྒྱ་ཆ་90་ཐམ་པ་རྣམ་རྟོག་གི་སྒྲོ་བཏགས་པ་ཁོ་ན་རེད་ཟེར་གི་འདུག་བ། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཟེར་བསྡད་ཡག་དེ་དང་། ད་ཚན་རིག་པ་ཁོང་གིས་ལབ་བསྡད་ཡག་གཉིས་པོ་དེ་གཅིག་པ་རེད་ཤག་ས་དེ་འདྲ་ཡིན་དུས་ཁོ་དངོས་པོའི་གནས་ཚུལ་ལ་མེད་བསྡད་མཁན་ཅིག་གིས་རྣམ་རྟོག་གི་སྒྲོ་བཏགས་ནས་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་བསྟན་ནས། དེ་བསྟུན་གྱི་ཨེ་ནི་ཆགས་སྡང་བྱེད་བསྡད་པའི་བློ་ཅིག་ཡིན་དུས་ཙ་ནས་བློ་དེ་ཕྱིན་ཅི་ལོག་ལོག་ཆགས་བསྡད་པ་རེད། བྱས་ཙང་ཀ་མ་གཞི་ཆགས་པ་དང་འདྲེས་བསྡད་པའི་བརྩེ་བ་གཅིག་གིས་ཁོ་བརྩེ་བའི་ངོས་རུ་ཁོ་ནས་ད་ཡང་ཁོ་སྙིང་ཉེ་བ་རུ་ཆགས་ཀྱི་ཡོད་རེད། ཚུར་འདུས་པར་བྱེད་ཡ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཁོ་བློ་ཕྱིན་ཅི་ལོག་གཅིག་གིས་ཁོ་གཞི་བྱས་བློ་ཕྱིན་ཅི་ལོག་གཅིག་གིས་སྒྲོ་བཏགས་ནས་ཡོད་པ་ཡིན་དུས་ཙང་ནས་ད་དེ་ཡིན་ནི་གོ་ལོག་བརྩེ་ཡོད་མེད་ཅིག་འདུག་ག་ས་དེ་འདྲ་ཡིན་དུས་ད་ཚུར་འདུས་པར་བྱེད་ཡ། སྤྱིར་བཏང་མེད་ན་ང་ཚོ་ཆགས་པ་དང་སྡང་བ་ཟེར་ཡ་འདི་མཐུན་པའི་རྐྱེན་འདུས་པར་བྱེད་མཁན་དེ་ཆགས་པ་རེད། མི་མཐུན་པའི་རྐྱེན་སྤྲོད་པ། མི་མཐུན་པའི་རྐྱེན་སེལ་བར་བྱེད་ཡ་དེ་སྡང་བ་རེད། ས་ཆགས་སྡང་གཉིས་པོ་དེ་ཁོ་ལས་ཀ་ཞིག་འདུག་ག་ང་ཚོ་བློ་ལ་ཆགས་སྡང་གི་བློ་ཡོད་བསྡད་ཡ་དེ་གིས་རང་འཚོ་ཡག་ལ་ཡ་ཁོས་གཅིག་མ་གཞི་བློ་ལྷན་སྐྱེས་ཀྱི་འགྲོ་སྟངས་རུ་ཆགས་འདུག་ག་ད་ཡིན་ནའི་ཁོས་གོ་ལོག་ག་རེ་བརྩི་དགོས་རེད་ལབ་པ་ཡིན་ན། ཆགས་སྡང་གི་བློ་དེ་ཕྱིན་ཅི་ལོག་གི་བློ་གཅིག་ལ་བརྟེན་ནས་ཡོད་བསྡད་པ་དང་། བློ་ཁོ་རང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་བྱུང་བསྡད་པ་ཅིག་གི་བློ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ཁོ་དངོས་པོའི་གནས་ཚུལ་ལ་མ་རན་པ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཆགས་སྡང་གི་དབང་གིས་ཐག་གཅོད་བྱས་བཞག་པ་དེ་དེ་ནོར་འཁྲུལ་ཡོང་བསྡད་ཡ་དེ་གསལ་པོ་རེད་འདུག་བ། ས་ཇི་ལྟར་དེ་འདྲ་ཡིན་དུས་སྤྱིར་བཏང་དཔེར་ན་ཅིག་ང་ཚོ་ཅིག་སི་ཊ་ཌི་རུ་ཅིག་བྱས་ཡོང་བ་ཡིན་ན། དཔེར་ན་ཅིག་ཨེ་ན་ལའི་སི་རུ་ཅིག་རི་སར་ཆི་བྱས་ཡོང་བ་ཡིན་ན། ཨོབ་ཇེག་ཊིབ་དགོས་རེད་ཟེར་ནས་བཤད་བསྡད་ཡ་དེ་རྒྱུ་མཚན་འདུག་བ། ཨོབ་ཇེག་ཊིབ་མེད་ན་བློ་ཕྱོགས་སུ་ལྷུང་གི་ཡོད་རེད། ཨེ་ནི་ཁོ་དངོས་ཡོད་གནས་ཚུལ་གྱི་བཟང་ངན་ག་རེ་ཡོད་པ་དེ་ཁོ་ཤེས་ཡ་དེ་ལ་འགལ་རྐྱེན་བྱེད་ཀྱི་ཡོད་རེད། ཁོ་ཧ་ལམ་ཅིག་ཚོར་བ་མེད་བསྡད་པ་རེད་པ། ཅིག་ཨོབ་ཇེག་ཊིབ་ལབ་ནི་རང་གི་ངོས་ནས་བཟང་དང་ངན་གྱི་ཐག་གཅོད་ག་གེ་མ་བྱས་པ་བྱས་བྱས། བཟང་པོ་ཡིན་ནའི་ཡིན་དུ་ཆུག་ངན་པ་ཡིན་ནའི་ཡིན་དུ་ཆུག་ཟེར་བྱས་བྱས་འདུག་བརྟག་དཔྱད་བྱས་ཡོང་ན་ཡུལ་གྱི་གནས་ཚུལ་རྗེན་པ་དེ་ཁོ་མཐོང་གི་ཡོད་རེད་པ། ས་ཡིན་རྒྱུ་དེ་རེད་པ། ཨོབ་ཇེག་ཊིབ་དགོས་རེད་ཟེར་ཡ་དེ། ས་དེ་འདྲ་ཡིན་པ་ཡིན་དུས་ན། བྱས་ཙང་ཀ་ད། ཨ་ནི་ངས་འདི་བཤད་པ་ཅིག་ཡིན་པས་ནི། ཟེར་བ་འདི་འདྲ་ཡིན་དུས། བརྩེ་བའི་བློ་ཟེར་དུས་ཙང་ནས་བརྩེ་བ་ཟེར་ཡ་དེ་མ་གཞི་རང་གིས་རང་ལ་བརྩེ་བ་ཡོང་གི་རེད་དེ། ཡིན་ནའི། སྤྱིར་བཏང་ང་རང་ཚོ་སྙིང་རྗེ་ཟེར་ལབ་དུས་རང་ལ་བརྩེ་བ་དེ་ཏོག་ཙམ་ཕར་རྒྱ་བསྐྱེད་ནས། ཨེ་ནི་རང་གི་ཉེ་འཁོར་ལ་ཡོད་མཁན་ལ་ཡ་ཕར་འདུག་བརྩེ་བ་བྱེད་ཡ་ཅིག་རང་ལས་གཞན་དུ་གྱུར་པའི་ཨེ་ནི་སྐྱེས་བུའམ་གང་ཟག་ཅིག་ལ་ཡ་ཕར་འདུག་ད་རང་ལ་བརྩེ་བ་ནང་བཞིན་ཅིག་གིས་ཅིག་གཅེས་པའི་སེམས་ཅིག་ཕར་འདུག་སྐྱེ་ཡོད་ཡ་ཅིག་ལ་ད་ང་ཚོ་ནམ་རྒྱུན་བརྩེ་བ་དང་སྙིང་རྗེ་དེ་ཅིག་ཟེར་དགོས་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་དེ་ང་རང་ཚོ་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་དགོས་མཁོ་ཆེན་པོ་ཆགས་ཀྱི་འདུག་ག་དགོས་མཁོ་ཆེན་པོ་དེ་གི་འགལ་ཟླ་དེ་ག་རེ་བྱེད་དགོས་ལབ་ན། གཞན་ཡལ་བར་དོར། གཞན་ཁྱད་དུ་བསད། རང་གཅིག་པུ་བསམ་བསྡད་ཡག་གི་ད་བློ་དེ་དེ་འགལ་ཟླ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་འདིས། ད་གཅེས་འཛིན་འདིས་བརྒྱ་ཕྲག་ཐམས་ཅད་དུ་ཚེ་རབས་དང་བསྐལ་པ་བརྒྱ་ཕྲག་ནས་བརྒྱ་ཕྲག་མཐའ་མི་མངོན་པའི་རིང་ལ་ཨེ་ནི། ཉོན་མོངས་པའི་གཞན་དབང་དུ་གྱུར་པའི་འཁོར་བར་གནས་པའི་རིང་དེ་ལ་བདག་ལ་གནོད་པ་འབའ་ཞིག་བྱས་པ་རེད། མི་འདོད་པ་བཀྲ་མི་ཤིས་པའི་རྐྱེན། བཀྲ་མི་ཤིས་པའི་ད་ག་སོགས་རེད་པ་གི། འབྲས་བུ་མཐའ་དག་ལོ། ཕྱོགས་གཅིག་ནས་ཉོན་མོངས། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན། བདེན་འཛིན་གྱི་རྩ་བ་འཇིག་ལྟ། རེད་པ། བདེན་འཛིན་གྱི་ནང་ནས་ད་འཇིག་ལྟ་ཟེར་ཡ་ངའོ་སྙམ་པའི་བློ་སྐྱེ་ས་ཡོད་དེ་ངས་ཀྱི་ང་དེ་བདེན་པར་འཛིན་པའི་ད་བདེན་འཛིན་དེའི་རྩ་བ་རུ་བྱས་ཡོད་ཅིག་ཆགས་ཡོང་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་བདག་ལ་གནོད་པ་བྱས་ཟེར་འདི་གསུངས་ཡིན་པ་རེད། ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་གིན་ལབ་ཡག་གི་དཔེར་ན་ད་ང་ཞོགས་ཀས་བྱུང་ནང་བཞིན་དུས་རབས་20པ་འདི་ནང་ལོགས་ལ་བཀྲ་མི་ཤིས་པ་ཞེ་པོ་ཅིག་ཡོང་བསྡད་ཡག་དེ་ཡ་ཡ་ཡ་གཏུག་ཕྱིན་པ་ཡིན་ན་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཀྱི་འདུག་སངས་རྒྱས་པའི་ཆོས་ཀྱི་ག་སོགས་ད་རྟེན་འབྱུང་གི་ལྟ་བ་འདི་ཐོག་ནས་འདུག་བསམ་བློ་ཞིག་བཏང་། ནང་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཨེ་ནི་བྱ་བ་ཐོན་ཡོང་ཡ། བྱ་བ་ཟེར་ཡ་དེ་ད་ག་ཟེ་ཕྱིའི་རྐྱེན་གཅིག་པུ་མ་ཡིན་པ་ནང་གི་ཀུན་སློང་གི་ཁྱད་པར་ལས་ཨེ་ནི་ཕན་གནོད་འདྲེན་མཁན་གྱི་བྱ་བ་དེ་ཀུན་སློང་གི་ཁྱད་པར་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། ལས་ཟེར་ཡ་དེ་སྤྱིར་རྒྱུ་དང་འབྲས་བུའི་ནང་གི་རྒྱུ་ཅིག་རེད་དེ། ཡིན་ནའི་དེ་འདྲ་དེ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཨེ་ནི་ཆེད་དུ་རྩོལ་བའི་སྒོ་ནས་བསྒྲུབ་བྱ་བའི་ལས་ཅིག་ཡིན་པ་རེད། རྒྱུ་ཅིག་ཡིན་པ་རེད། བྱ་བ་ཅིག་ཡིན་པ་རེད། དེ་ལ་ལས་ཟེར་གྱི་ཡོད་རེད་པ། ས་དེ་འདྲ་དེ་ཀུན་སློང་གི་ཁྱད་པར་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། ཀུན་སློང་གི་ཁྱད་པར་འདི་གང་ལྟར་བསམ་བློ་བཏང་ཡོང་དུས་བློ་མ་དུལ་བའི་དབང་གིས། བློ་མ་དུལ་ཡག་རྩ་བ་དེ་རྨོངས་པའི་དབང་གིས། རྨོངས་པའི་རྩ་བ་ཕར་བསྡད་ཡོང་དུས་ཙང་ནས་བདག་ཏུ་འཛིན་པའི་འཇིག་ལྟ་ལྷན་སྐྱེས་སྒང་ལ་ཡང་ཐུག་ཡོང་ཡ་ཆགས་འདུག་ག། ས་དེ་ལ་ཡང་ཉོན་མོངས་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་དཔུང་རྡང་ཤིག་ཤིག་བྱས་ནས། ཁོ་གཉིས་པོ་དེ་པའི་དཔུང་རུ་ལག་གདང་སྦྲེལ་བསྡད་འདུག་ག། ང་རང་ཚོ་ནམ་རྒྱུན་བློ་ཕལ་པ་གཅིག་གིས་ད་བསམ་བློའི་ནང་བློ་ཕལ་པ་གཅིག་གིས་ད་འགྲོ་སྟངས་རུ་བྱས་པ་ཡིན་ན་དེ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་འོ་ད་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་བདག་ལ་གནོད་པ་བྱས་ཞེས་འདི་བཤད་པ་ཡིན་པ་རེད། ངས་བྱམས་ཆོས་འདོན་གི། ངས་བྱམས་ཆོས། བྱམས་ཆོས་ཤིག་འདོན་ན། ཨེ་ཇ་གཏོང་གི་གཏོང་གི་ཇ་ཚ་བོ་གཏོང་གི་གཏོང་གི་བྱས་ཨིན། དེ་གིས་ཤི་ཏོ་མེད་པ་ད་རང་ཞོགས་ཤི་ཏོ་མེད་པ་ད་རང་ཞོགས་ཀས་ཤི་ཏོ་མ་རེད། འོ་ན་ང་ཚོས་འདོན་གི། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། འདི་སོང་། བྱས་ཙང་ཀ། ད་གིས་སི་དེ་ཡ་གི། ཆགས་པས་ཚུར་སྡུད་པར་བྱེད་ཡ་ཅིག་གི་ཁོ་བྱེད་ལས་རེ་ཞིག་འདུག་ག། ས་ད། བྱེད་ལས་ཅིག་ཡོད་རེད་དེ་ཡིན་ནའི་ད་ཁོས་ཕན་ལས་གནོད་ཆེ་ཞིག་བསྐྱལ་ནས། ཁོ་བློ་ཕྱིན་ཅི་ལོག་ཅིག་དང་འབྲེལ་ཏེ་ཡོད་པ་ཡིན་དུས་ཁོས། ཕན་པ་ཅིག་ཡོང་གི་ཡོད་རེད་དེ་ཡིན་ནའི་དེ་ལས་ཀྱང་མགོ་ལོག་ཆེ་ཞིག་ཁོ་བཙལ་ཡོང་མཁན་ཅིག་ཡོང་གི་འདུག་ག། ད་ཆགས་པ་དང་མ་འདྲེས་པའི་སྙིང་རྗེའི་བློ་ཅིག་སྙིང་རྗེའི་བློ་དེ། ཚུར་སྡུད་པར་བྱེད་ཡ། ད་ཚུར་སྡུད་པར་བྱེད་ཡ་གི་ཆ་རྐྱེན་ཆགས་པ་ལས་ལྷག་ཏུ་བྱས་པ་ཡོད་དེ་ངས། དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས། གོང་ནས་གོང་དུ་སྤེལ་ཐུབ་ཡ་ཤེས་རབ་ཀྱི་གྲོགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཇི་ཙམ་བསྟེན་པ་དེའི་ཚོད་ཀྱིས་བརྩེ་བ་དེ་གོང་ནས་གོང་དུ་འཕེལ་ཐུབ་འདུག་ག། ཆགས་པའི་སྙིང་ཉེ་བ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྟོབས་རུ་རྒྱས་པ་ཡིན་ན་ཁོ་ཤུགས་ཆུང་ཆུང་འགྲོ་གི་འདུག་ག། འདུག་ག། དཔེར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཆགས་བྲལ་བྱེད་ཐུབ་འདུག་ག། ད་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ཆགས་པ་གཉིས་མཉམ་དུ་འགྲོ་ཐུབ་མི་འདུག་ག། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་སྙིང་རྗེ་མཉམ་དུ་འགྲོ་ཐུབ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་སྙིང་རྗེའི་བྱེད་ལས་ཀྱིས་ཆགས་པའི་བྱེད་ལས་ནང་བཞིན་སྡུད་པར་བྱེད་ཡག་གི་ནུས་པ་ཆ་ཚང་ཡོད་པའི་ཐོག་ལ་ཁོས་མགོ་ལོག་བརྩི་ཡག་དེ་རྩ་བ་ནས་མེད་བསྡད་པ་ཅིག་ཟེར་འདི་ཁོ་སྙིང་རྗེའི་ཡོན་ཏན་ཞིག་རེད་འདུག་བ་དེ། ཙང་དེ་འདྲ་ཡིན་དུས་ཆགས་པ་ཟེར་ཡག་དེ་རང་གི་གཉེན་ལ་ཆགས་པ་རེད་བ། རང་རྒྱུ་མཚན་དུ་བྱས་ཏེ། རང་ལ་བཟང་པོ་བྱས་པ་དང་རང་ལ་ཅིག་ད་བསྟོད་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཆགས་ཀྱི་ཡོད་རེད་བ། བརྩེ་བ་ཟེར་ཡག་དེ་གཙོ་བོ་གཙོ་བོ་ཕ་རོལ་པོ་དེ་ཉིད་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་དུ་བྱས་ཏེ་དེའི་སྡུག་བསྔལ་གྱི་སྣང་བ་ལ་མི་བཟོད་པའི་བློ་ཅིག་ཆགས་ཡོང་གི་འདུག་བ། བྱས་ཙང་ཀ་ཕ་རོལ་པོ་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་དུ་བྱས་ནས་དེའི་སྡུག་བསྔལ་དེ་བྲལ་ན་སྙམ་པའི་བློ་དེ་རང་ལ་སྡང་བར་བྱེད་པའི་དགྲ་ལ་ཡང་དམིགས་ཐུབ་རེད་བ། རང་ལ་སྡང་བར་བྱེད་པའི་དགྲ་དེ་རང་ལ་ད་ཁོས་དགྲ་བོར་ལྟ་གི་ཡོད་རེད། རང་ལ་གནོད་པ་སྐྱེལ་གི་ཡོད་རེད་དེ། ཡིན་ནའི་ཁོ་ཉིད་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་གཅིག་པ་རེད་བ། ས་དེ་འདྲ་ཡིན་དུས་ཁོ་བརྩེ་བའི་བསམ་པ་དེ་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་བརྩེ་བའི་བསམ་པ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་བྱས་པ་ཅིག་རེད་མི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་བྱུང་བ་ཅིག་སྒྲོ་བཏགས་པའི་རྐྱེན་གྱིས་བྱུང་བ་ཅིག་རེད་མི་འདུག་བ། ས་དེ་འདྲ་ཡིན་དུས་དེ་ཁྱད་པར་ཆེན་པོ་ཅིག་ནས་ཐོན་ཡོང་གི་ཡོད་ས་རེད། ད་དེ་ལྟར་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ནི། ད་རང་གཅེས་པར་འཛིན་པའི་གཅེས་འཛིན་རང་གཅེས་པ་ཙམ་དུ་སྐྱོན་ཡིན་མིན་མི་ཤེས། རང་གཅེས་པར་འཛིན་པ་རང་ལ་བརྩེ་བ་ཡོད་དགོས་མི་འགྲོ། རང་ལ་གཅེས་པ་རང་ལ་བརྩེ་བ་དེ་ཡོད་པའི་ཐོག་ནས་ ཨེ་ནི་གཞན་ལ་བརྩེ་བ་དེ་ཕར་རྒྱ་སྐྱེད་ཐུབ་ཡག་ཅིག་གལ་ཏེ་རྐྱེན་ཞིག་གི་དབང་གིས་རང་ཉིད་རང་ལ་དཔེ་ཞེ་པོ་ཅིག་གི་དཔེ་ཞེ་སྡང་ནས་དཔེ་ཁོང་ཁྲོས་བསྡད་ཡོད་ན། ཨའོ་དེ་གཞན་ལ་བརྩེ་བ་ཁག་པོ་མི་འགྲོ། བརྩེ་བ་དེ་རྒྱ་སྐྱེད་དགོས་འདུག་སྔོན་མ་རང་ལ་བརྩེ་བ་ཞིག་དགོས་ཀྱི་རེད་བསམ་གི། ད་ལྟ་བྱང་ཆུབ་དོན་གཉེར་ལབ་དུས་རང་དོན་ལ་ལྟོས་ན་ཡང་བྱང་ཆུབ་ཐོབ་དགོས་འདུག་བསམ་པའི་བློ་ཅིག་ཡོང་གི་འདུག་ག་རང་ཉིད་ལ་ཡང་བྱང་ཆུབ་མཁོ་གི་འདུག་བསམ་པ་ཅིག་བློ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས། སྤྱིར་རང་གཅེས་པ་ཙམ་དུ་སྐྱོན་ཡིན་མིན་མི་ཤེས། ད་ཨ་མདའ་འདི་རང་གཅེས་པར་འཛིན་པ་སྐྱོན་དུ་ལྟ་ཡ་འདི་རང་ཁོ་ན་གཞན་ཡལ་བར་དོར་ཡ། གཞན་ཡལ་བར་དོར་བ་ཙམ་དུ་མ་ཟད་པའི་རང་བདེ་བའི་ཆེད་དུ་གཞན་བདེ་ཁྱད་དུ་གསོད་མཁན། དེ་འདྲས་ཀྱི་ད་རང་ཁོ་ན་གཅེས་པར་འཛིན་པའི་བློ་སྦུ་སུ་དོག་པོ། དེ་འདྲ་ཞིག་འདུག་ག་བློ་གཏི་སྡུག་སྦུ་སུ་དོག་པོ། མིག་རྒྱང་ཐུང་ཐུང་། ཨོ་ད་བློ་དེ་ཟེར་བ། ད་བློ་དེ་ཐོག་མཐའ་ཀུན་ཏུ་ཨེ་ནི་ཁོ་གང་ལྟར་གནོད་པ་འབའ་ཞིག་འདྲེན་མཁན་ཅིག་གི་སྐྱོན་ཅན་རེད་ཟེར་ནས། ད་དེ་ལ་ཡ་འཇམ་པོའི་སྒོ་ནས་ད་ག་ཚོད་རེད། བོད་ཀྱི་ངག་ཚིག་འཇམ་པོའི་སྒོ་ནས་རང་ཁོ་ན་བསམ་བསྡད་མཁན་གྱི་དེ་འདྲའི་གི་རང་གཅེས་འཛིན་སྦུ་སུ་དོག་དེ་ལ་འཇམ་པོའི་ངག་གིས་གདམས་ཡག་གཅིག་རྩུབ་པོའི་ངག་གིས་གདམས་ཡག་གཅིག་གཉིས་བྱས། ད་འཇམ་པོའི་ངག་གིས་གདམས་ཡག་དེ་དེ་ཡིན་པ་རེད། ཡིད་ཁྱོད་རང་དོན་བྱེད་འདོད་པ། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ད་རང་ཁོ་ན་བསམ་ནས། ཐོག་མེད་པ་ནས་དུས་ད་ལྟ་བར་དུ་རང་བདེ་བ་ཅིག་ལ་ག་དུས་ནས་ད་དྲན་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་འཛམ་བུ་གླིང་འདི་སྒང་གི་དཔེར་ན་མཐོང་ཆོས་ལ་ཆ་བཞག་ན། མཐོང་ཆོས་ལ་ཆ་བཞག་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་6་ལྷག་མ་དུང་ཕྱུར་60་ལྷག་ཙམ་ཡོད་བསྡད་པ་དེའི་དེ་ཡོངས་རྫོགས་ལ་ང་སྐྱིད་པ་བྱུང་ན་བསམ་པ་ཅིག་ཐམས་ཅད་ལོག་ལ་ཡོད་རེད། ཡོད་རེད་དེ། ཡིན་ནའི་ད་ག་སོག་རེད། བི་གའི་ཕུགས་ནས་ད་བདེ་སྐྱིད་པའི་ད་ཡོངས་སུ་པའི་འགྲུབ་ནས། ད་སེམས་ཁྲལ་ཅི་ཡང་མེད་པ་ཟེར་མཁན་དེ་མི་ཅི་ཡང་མི་འདུག་ག་ས་ད་ཚེ་འདི་ལ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་དཔེར་བླངས་བྱས། ཨེ་ནི་འདུག་ཚེ་རབས་གཞན་དང་གཞན་དུ་བསམ་བློ་བཏང་པ་ཡིན་ན། ཇི་སྲིད་རང་ཁོ་ན་ཅིག་བདེ་བ་བྱུང་ན་བསམ་ནས་དྲན་བསྡད་མཁན་གྱི་ད་གང་ལྟར་ཕྱིན་ཅི་ལོག་གི་བློ་ངན་འདི་འདྲའི་ཅིག་གི་གཞན་དབང་དུ་ཡོད་པ་དེ་སྲིད་དུ་ཨེ་ནི་གཏན་དུ་བདེ་བ་ཅིག་ཡང་ཡོད་མ་རེད། ཡིད་ཁྱོད་རང་དོན་བྱེད་འདོད་པ། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། དེ་ལྟར་ངེས་པར་གཞན་དག་གི། དོན་ལ་རབ་ཏུ་འཇུག་གྱིས་དང་། དེ་ལྟར་རང་གཅེས་པར་འཛིན་པའི་བློ་དེ་ནང་བཞིན་གཅིག་གིས་གཞན་མཐའ་དག་ཡང་རང་ནང་བཞིན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་འདྲེན་རུང་རེད། བདེ་བ་འགྲུབ་རུང་རེད། དེ་འདྲ་ཡིན་པ་ཡིན་དུས་གཞན་དག་ལ་ཡང་གཅེས་པར་འཛིན་པའི་བློ་དེ་ཕར་རྒྱ་རུ་བསྐྱེད་ནས་བསམ་བློ་ཞིག་གཏོང་དང་། དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། ད་ཐུབ་པས་མཚོན་པའི་རང་གཅེས་པར་འཛིན་པའི་བློ་དེ་ལ་ཉེས་དམིགས་སུ་གཟིགས། གཞན་གཅེས་པར་འཛིན་པའི་བློ་ལ་ཡོན་ཏན་དུ་གཟིགས་ནས་ཉམས་བཞེས་གནང་མཁན་གྱི་ཐུབ་པས་མཚོན་པའི་ཨེ་ནི་ཅིག་བྱང་ཆུབ་སེམས་དཔའ་བྱང་སེམས་ཀྱི་བདག་ཉིད་ཅན་གྱི་པའི་སྐྱེས་བུ་དམ་པ་གོང་མ་འདི་ཡིས་འདི་གི་ཉམས་མྱོང་གི་ཐོག་ནས་གསུངས་བཞག་པ་དེ་མི་བསླུ་བ་ཡིན་པས། ཨེ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡི་ཡོན་ཏན་ཕྱིས་ནས་མངོན་ཡོང་གི་རེད། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ། ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་ལྡན་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། རང་གཅེས་པར་འཛིན་པའི་བློ་སྦུ་སུ་དོག་པོ་དེ་ཕར་བཞག་ནས་གཞན་གཅེས་པར་འཛིན་པའི་བློ་རྣམ་དཔྱོད་ཡངས་པ་དེ་ཅིག་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡ་ཅིག་སྔར་ནས་བྱུང་ཡོད་ན། དུས་ད་ལྟའི་སྐབས་ལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་སུ་འགྱུར་མི་འགྱུར་ཐེ་ཚོམ་ཡོད་མ་རེད། དེ་བས་འདི་ལྟར་གཞན་དག་གི་ཐུགས་ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་དང་། དེ་བཞིན་གཞན་ལའང་གོམས་པར་གྱིས། རྒྱུ་མཚན་དེ་ལྟ་བས་ན། དཔེར་ན་ཚེ་འདིའི་ང་རང་ཚོའི་ཕ་མའི་ཁུ་ཁྲག་ལས་བྱུང་བའི་རྫས་གཅིག་ལ་ཨེ་ནི་ང་ཡི་ལུས་བྱས་ནས་ཨེ་ནི་གཞན་གྱི་ཨེ་ནི་ལུས་ཀྱི་ཆ་ཤས་གཅིག་ལ། རང་གི་གཞན་གྱི་ལུས་ལས་བྱུང་བའི་ད་རྫས་གཅིག་ལ་ངར་འཛིན་ནས་ཨེ་ནི་ང་ཡི་ལུས་བྱས་ནས་དེ་ལ་ཡ་པའི་ངར་འཛིན་པའི་ཤུགས་ཆེན་པོ་པའི་བདག་གིར་འཛིན་པའི་བློ་སྐྱེ་ཡ་ཡོད་པ་ནང་བཞིན་གཅིག་གིས། རང་གཞན་གྱི་གནས་སྐབས་དང་མཐར་ཐུག་གི་པའི་ག་སོགས་རེད་པའི་བདེ་དོན་ཕུན་སུམ་ཚོགས་པ་ཐམས་ཅད་གཞན་གཅེས་པར་འཛིན་པ་ལ་བརྟེན་ནས་ཡོང་གི་རེད། གཞན་ལ་བརྟེན་ནས་ད་བདེ་སྡུག་ག་སོགས་རེད་པའི་བདེ་སྐྱིད་གནས་སྐབས་མཐར་ཐུག་གི་པའི་ཕན་བདེ་ཐམས་ཅད་ལ་གཞན་ལ་བརྟེན་ནས་ཡོང་གི་རེད་ཟེར་ཡ་ཅིག་ཇོ་བོ་སེམས་ཅན་གྱི་དྲིན་རེད་ཟེར་ཡ་ཅིག་གི་བློ་གོམས་པར་བྱས་ན་དེ་དག་ལའང་གཅེས་པར་འཛིན་པའི་བློ་སྐྱེ་ཐུབ་ཀྱི་རེད་གསུངས་ཡིན་པ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་གསོད། གསུངས་པ་ནང་བཞིན་བྱས་ནས། འོ་ད་ཚེ་འདིའི་ཕུན་ཚོགས། ཕྱི་མའི་ཕུན་ཚོགས། མངོན་མཐོའི་ཕུན་ཚོགས། ངེས་ལེགས་ཀྱི་ཕུན་ཚོགས། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་ཕུན་ཚོགས་ལ་སོགས་པ་སྟེ་ཕུན་ཚོགས་ཀྱིས་མཚོན་པའི་ཚེ་ཐམས་ཅད་ལ་གཞན་ཇོ་བོའི་དྲིན་ཡིན་པ་རེད། དེ་དང་ཇོ་བོ་སེམས་ཅན་གྱི་དྲིན་ཡིན་པ་དེ་ལྟར་ཤེས་པའི་སྒོ་ནས་ ཨེ་ནི་སེམས་ཅན་རྣམས་ལ་ཡང་གཅེས་པར་འཛིན་པའི་བློ་དེ་སྐྱེ་ཐུབ་ཀྱི་རེད་གསུངས་ཡིན་པ་རེད། དེ་བཞིན་གཞན་ལའང་གོམས་པར་གྱིས། གཞན་གྱིས་རྟོག་ཅིང་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། གཞན་གྱིས་རྟོག་ཅིང་ད་གཞན་དོན་ལ་རྟོག་ཅིང་དེ་ད་གཞན་དོན་གྱི་གཞན་དོན་བསམ་པའི་ད་ཡོན་ཏན་ཨེ་ནི་ལ་ཡོན་ཏན་གྱི་ཡོན་ཏན་ལ་ཕར་ཅིག་རྟོག་པ་བཅུག་ནས་དེ་འདྲ་འདྲ་བའི་ད་རྒྱུ་མཚན་ལ་བསམ་བློ་བཏང་ནས། ད་བདག་གི་ལུས་ལ་ཅི་དང་ཅི་སྣང་བ་དེ་ཐམས་ཅད་ལོ་ཨེ་ནི་གཞན་ཕན་སྒྲུབ་པའི་རྐྱེན་འབའ་ཞིག་ལ་སྤྱོད་པར་གྱིས་ཟེར་ཡིན་པ་འདྲ། དེ་ནས་བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མིན་ཞེས། བདག་ལ་ཕྲག་དོག་ཅིས་མི་བྱེད། ད་དེ་འདྲ་ཞིག་བསམ་ཆོག་མེད་འགྲོ། དཔེར་ན་ང་རང་ཚོ་ད་ཐེག་ཆེན་པར་ཁས་འཆེ། བྱང་ཆུབ་ཀྱི་སེམས་ང་ཚོ་རྟག་པར་ཅིག་སངས་རྒྱས་ཆོས་ཚོགས་མ་འདྲ་བཏོན་བྱས་ཅིག་སྐྱབས་འགྲོ་དང་སེམས་བསྐྱེད་བྱས་བྱས་སེམས་བསྐྱེད་རྟག་པར་བཏོན་བསྡད་དགོས་རེད་བ། རེད་དེ་ཅིག་སེམས་བསྐྱེད་ལ་ཡང་མོས་པ་ཡོད་བསྡད་པ་ཅིག་སེམས་བསྐྱེད་ཀྱི་ཚིག་བཟང་པོ་རྟག་པར་འདོན་གྱིན་འདོན་གྱིན་ལ་ཡ། བདག་སྐྱིད་གཞན་དེ་ག་ཚོད་རང་མེད་དེ་ངས་བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མིན་ཞེས། ད་རྟག་ཏུ་འདི་འདྲ་ཅིག་ད་བསམ་བསྡད་ཡ། ད་བསམ་བསྡད་མཁན་ཁྱོད་ར། ད་དུང་བས་ག་སོགས་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་ཁུལ། བྱང་ཆུབ་ཀྱི་སེམས་ལ་བས་ཅིག་བློ་སྦྱང་ཁུལ་རུ་བྱེད་བསྡད་ཡ་དེ་ད་ག་འདྲ་རེད། རང་གིས་རང་ལ་བས་ཕྲག་དོག་བྱེད་ཡ་འགྲོ། རང་གིས་རང་ལ་ཡ་ད་བསྙོན་འཛུགས་ཡ་འགྲོ། དེ་འདྲ་བྱ་དགོས་པ་རེད་གསུངས་པ་མིན་འགྲོ་བསམ་གི། བདག་ལ་ཕྲག་དོག་ཅིས་མི་བྱེད། དེ་ནས་དེ་ལྟར་བདག་ཁོ་ན་ཅིག་ད་བདེ་པོ་བྱུང་ན་བསམ་པའི་བློ་ངན་འདིས་རྣམ་པ་ཀུན་ཏུ་ཕུང་བ་ཡིན་དུས་ཙང་ནས་བདག་ནི་བདེ་དང་བྲལ་གྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་འདི་ནི་ཅི་ཞིག་བྱེད། བདག་གི་སྐྱོན་ལ་བརྟག་པར་གྱིས། གཞན་གྱིས་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། བདག་གི་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོག་ཤོད་ཤིག་ཟེར་བ་ཞིག་གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས། འདི་ནི་སྐྱོན་བཅས། འདི་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་འཆད་མི་འདོད། ཡོན་ཏན་གྱི་རིགས་ཅིག་ད་ག་སོགས་བོད་ཀྱི་སྐྱེས་ཐོབ་དང་། ཤེས་རབ་བཟང་བ་དང་ཅིག་དེ་འདྲ་འདྲ་བའི་བསམ་པ་བཟང་བ་ལ་སོགས་པ་དེ་འདྲ་འདྲ་བའི་སྐྱེས་ཐོབ་ཀྱི་ཡོན་ཏན་དང་། ཡང་ན་བས་ཚེ་འདི་ལ་ཡ་སྦྱོར་བ་བརྩམས་ནས་འབད་རྩོལ་བྱས་ནས་གསར་དུ་བྱུང་བའི་ད་ཅིག་སྦྱོར་བྱུང་གི་ཡོན་ཏན། མདོར་ན་བས་སྐྱེས་སྦྱངས་ཀྱི་ཡོན་ཏན་གང་དང་གང་ཡིན་ནའི་དེ་འདྲ་འདྲ་བའི་ད་ཡོན་ཏན་གྱི་ཆས་ཨེ་ནི་ཡང་ང་རྒྱལ་འཕེལ་ཡག་འདྲ་བོ། གཅེས་འཛིན་འཕེལ་ཡག་འདྲ་བོ། གཞན་ལ་ཕྲག་དོག་བྱེད་ཡག་འདྲ་བོ། དེ་འདྲ་གཞན་ལ་ཅིག་ག་སོགས་མཐོང་ཆུང་བྱེད་ཡག་འདྲ་བོ་དེ་འདྲའི་ཁོ་རྐྱེན་དུ་འགྲོ་སྲིད་པ་ཡིན་དུས་ཙང་ནས། གློ་བུར་གྱི་ཡོན་ཏན་ཆས་བསྟོད་པར་མི་བྱེད། བདག་འཛིན་ཐོག་མ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ཐོག་མ་ནས་གོམས་ནས་ཡོད་པ་ཡིན་དུས། ཁོ་རང་བཞིན་དུ་བཅས་པ་འདྲ་བོ་རེད་ཟེར། སྐྱོན་ནི་རང་བཞིན་གྱིས་བཅས་པ་རང་བཞིན་དུ་བཅས་པ་འདྲ་བོ་རེད། ཡོན་ཏན་རིགས་དེ་གློ་བུར་དུ་ཨེ་ནི། ཕྱི་ནང་གི་རྐྱེན་གློ་བུར་བ་ལས་བྱུང་བ་རེད། དེ་འདྲ་ཡིན་དུས་ཡོན་ཏན་ཆས་མི་བསྟོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། འདི་ནི་གཉའ་ཁྲག་འགྱུར་འགྱུར་དུ། ཤེད་བསྐྱེད་པར་ནི་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚར་འཇིགས་དང་བསྡམས་ཏེ་བཞག་དེ་ཕྱིར་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བར། དེ་ལྟར་འདི་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། ད་གཞན་གཅེས་པར་འཛིན་པའི་བསམ་པའི་གཞན་དབང་དུ་གྱུར་པ་ཅིག་བྱ་གི་ཡིན། ད་རང་གཅེས་འཛིན་གྱི་གཞན་དབང་དུ་དུས་ནམ་ཡང་མི་གཏོང་བ་བྱ་གི་ཡིན་ཟེར་ནས། འོ་ད་འདི་ཡན་ཆད་ཀྱི་འཇམ་པོའི་ངག་གི་གདམས་པ་ཡིན་པ་རེད། ད་དེ་ནས་རང་གཅེས་པར་འཛིན་པའི་བློ་ཕུགས་དོག་པོ་ཅན་འདི་འདྲ་བ་དེ་ལ་ཡང་ཨེ་ནི་རྩུབ་པོའི་ངག་གིས་ད་ཚར་གཅོད་པ་དེ་ལ་ཡང་སེམས་ཚར་གཅོད་པ་དང་ལུས་ཚར་གཅོད་པ་གཉིས་བྱས། ད་སེམས་ཚར་གཅོད་པ་དེ་ཡིན་པ་རེད། སེམས་ཚར་གཅོད་པ་དེ། འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་གཅད་བྱ་བར་ཟད། ཁྱོད་ཀྱིས་ཁོ་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེས། ཁྱོད་ཀྱིས་ཁོ་བོ་གར་བརླག་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། ད་ཁྱོད་རང་གིས་དུས་ད་ལྟ་བར་དུ་རང་དུ་བརྫུས་ནས་ཨེ་ནི་རང་ཉིད་བརླག་པར་བྱེད་ཡ་འདི་ད་ངས་མཐོང་སོང་ཟེར་བ། ངས་མཐོང་ད་ཁྱོད་གང་དུ་འགྲོ། ད་རང་གཅེས་པར་འཛིན་པའི་གཅེས་འཛིན་འདི་རང་གི་སེམས་ལ་ཡ་དང་དུ་མི་ལེན་པ། དེ་ལ་གཉེན་པོ་བསྟེན་ནས་ད་ག་སོགས་རེད་པ། གཉེན་པོ་བསྟེན་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཚབ་ལ་གཞན་གཅེས་པར་འཛིན་པའི་བློ་དེ་ཡ་ད་སྐྱེས་བྱས་ཡོང་གི་ཡོད་པ་ཡིན་དུས། ད་རང་གཅེས་པར་འཛིན་པའི་གཅེས་འཛིན་ཁྱོད་ད་འགྲོ་ས་གང་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་བསམ་པ་དེ་དོར་ཅིག། བདག་གིས་ཁྱོད་ལ་གཞན་བཙོང་གིས་གཅེས་པར་འཛིན་པའི་བློ་དེ་རང་ལ་དམིགས་བསྡད་ཡ་དེ་ད་གཞན་ལ་ཕར་སྤོས་ནས་ཡིན་པ་ཡིན་དུས་གཅེས་པར་འཛིན་པའི་གཅེས་འཛིན་དེ་གཞན་ལ་ད་བཙོངས་པ་ལྟ་བུ་རེད། བདག་གིས་གཞན་ལ་ཁྱོད་བཙོང་གིས་སྐྱོ་བར་མ་སེམས་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྦྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ད་དེ་ལྟར་ཁྱོད་ཀྱིས་དུས་དེ་འདྲ་ཅིག་གི་ད་བསྐལ་པ་གྲངས་མེད་པའི་རིང་ལ། ཁོ་བོ་སྦྱིན་པས་ཡུན་རིང་འདུག་ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། ད་མདོར་བསྡུས་ན། དེ་སྟེ། གལ་ཏེ་བདག་རང་ཉིད་གནས་སྐབས་དང་མཐར་ཐུག་དུས་ཐམས་ཅད་དུ་དགའ་བར་འདོད་ན། རང་ལ་བདག་གིས་དགར་མི་བྱ། རང་གཅིག་པུ་བསམ་བསྡད་པ་དེ་མ་བྱེད། དེ་སྟེ། བདག་སྡུག་བསྔལ་འཕྲལ་དང་ཡུན་གྱི་སྡུག་བསྔལ་མཐའ་དག་ལས། མདོར་ན་སྲིད་ཞིའི་སྡུག་བསྔལ་མཐའ་དག་ལས་བསྲུང་བར་འདོད་ན་གཞན་དག་རྟག་ཏུ་བསྲུང་བར་བྱ། སོ་ད་འདི་གིས་སེམས་ཚར་གཅོད་པ་དེ་ཡིན་པ་རེད། ད་འདི་མན་ཆད་འདི་ལུས་ཚར་གཅོད་པ་དེ་རེད་ཤག་ད་དེ་ནས་ལུས་ཚར་གཅོད་པ་ད་ལུས་ལ་གཅེས་པ་དེ་གིས་ཨེ་ནི་ཁོ་སྡུག་བསྔལ་མང་པོ་དྲངས་ཡོང་གི་ཡོད་རེད། ཁོ་དགོས་པ་མེད་པའི་ཡང་རྙོག་དྲ་མང་པོ་བཟོས་ཡོང་ངེས། ཁོ་སྡུག་བསྔལ་མང་པོ་བཟོས་ཡོང་ཡ་བྱེད་པ་ཡིན་དུས། ཇི་ལྟར་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟར་དེ་ལྟར་ཤིན་ཏུ་ནི། གཟེར་ཅན་གྱུར་ཉིད་དུ་ལྟུང་། དེ་ལྟར་ལྷུང་བ་དེ་ཡི་ཡང་། འདོད་པ་ས་འདི་ཐམས་ཅད་ཀྱི། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ནུས། ནུས་མིན་འདོད་ལ་ཉོན་མོངས་དང་། འདོད་དོན་རྫོགས་པར་སྒྲུབ་ནུས་པ་མེད་པ་དང་། སྒྲུབ་མི་ནུས་པ་ཅིག་ལ་འདོད་པ་སྐྱེས་ནས་ཡོད་བསྡད་པ་དེའི་དབང་གིས་རྣམ་པ་ཀུན་ཏུ་པའི་མ་སྐྱིད་པ་བྱེད་དེ་ཡང་ཉོན་མོངས་པ་བྱེད་ཡ། ནུས་མིན་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། གང་བྱུང་གི་ཕྱོགས་ན་ཅིས་ཀྱང་བདེ། ཞེས་གསུངས་ཡ་ནང་བཞིན། དེ་འདྲ་ཞིག་བྱུང་ན། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་སྐབས་དབྱེ་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ད་ལུས་འདི་ཐ་མར་ཐལ་བའི་མཐར་གཏུགས་ཤིང་། མི་གཡོ་ད་རོར་གྱུར་པའི་གནས་སྐབས་ལ། གཞན་གྱིས་རང་ཉིད་ཀྱིས་གཡོ་ཡ་མེད་བསྡད་པ། ག་ཚོད་འགུལ་སྐྱོད་དང་བྲལ་བསྡད་པ། ཨེ་ནི་ཐ་མར་མེ་སྲེག་བཏང་བའི་བཟོ་འདྲ། ཡང་ན་ཅིག་པའི་སའི་ནང་ལ་ཕར་སྦས་བྱས་པའི་ཨེ་ནི་ཕར་ས་ལ་ཕར་འབྱུང་བ་ས་ལ་ཕར་ཐིམ་འགྲོ་ཡག་བཟོ་འདྲ། དེ་འདྲ་འདྲ་བའི་ཐ་མར་ཐལ་བའི་མཐར་གཏུགས་ཤིང་། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅི་ཕྱིར་བདག་ཏུ་འཛིན། གསོན་ནམ་ཡང་ན་ཤི་ཡང་བླ་ཡི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། བོང་སོགས་འདི་སྐད་ཅི་ཡོད་ན། ཀྱེ་ཧུད་ང་རྒྱལ་ཟད་མི་བྱེད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་བ། ལུས་འདི་དང་ལུས་ལ་ཆགས་པའི་དབང་གིས་ཨེ་ནི། ག་སོགས་རིག་པའི་གཉེན་ཉེ་དུ་ལ་སོགས་པ་ལོངས་སྤྱོད་ཡོ་བྱད་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ཡ་ད་རྗེས་སུ་ཆགས། དེའི་རྗེས་སུ་ཆགས་པ་ག་ཚད་ཡོད་པ་དེའི་ཚོད་ཀྱིས་དེའི་འགལ་རྐྱེན་ཚོ་ལ་ཨེ་ནི་ཁྲོ་ལངས། དེ་འདྲ་ཡིན་དུས་རྗེས་སུ་ཆགས་དང་ཁོང་ཁྲོ་བ་ཡོང་བསྡད་མཁན། ཡིན་ནའི། གང་ལ་གང་གི་ཆེད་དུ་ཨེ་ནི་རྗེས་སུ་ཆགས་པ་དང་ཁོང་ཁྲོ་བའི་ལས་ངན་གསོག་ཡག་གི་རྐྱེན་བྱེད་མཁན་གྱི་ལུས་པོ་ཁོ་རང་ལ། ག་སོགས་རེད་ཕ་གི། ཆགས་སྡང་གི་ཡུལ་ལ་ཡ་ཅིག་ཆགས་ཡུལ་རྗེས་སུ་འཛིན་ཡག་དང་། ཅིག་ཁོང་ཁྲོ་བ་ལ་ཡ་ག་སོགས་རེད་ཕ་གི་མི་དགའ་བ་བྱེད་ཡག་ལུས་ཁོ་རང་ལ་འདུ་ཤེས་མེད་པ་ཡིན་དུས་ཙང་ནས་ཡོང་ཡག་ཡོད་མ་རེད། ཤིང་བཟུང་འདི་ལ་ཅི་ཞིག་བྱ། བདག་གིས་འདི་ལྟར་བསྐྱངས་པའམ། བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་། ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པར་བྱེད། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་འགྱུར་བ། གལ་ཏེ་དེ་ཉིད་ཤེས་མེད་ན། གང་གིས་གང་ལ་ངལ་བ་མ་རེད། གང་གིས་གང་གི་ངལ་བ་བྱས། གང་ཞིག་ལུས་འདི་འདོད་གྱུར་པ། ཡང་སྤྱི་ཡོངས་ནས་རང་གི་ལུས་འདི་འདོད་ཀྱི་འདུག་ཟེར་ནས་དེ་ཙམ་ཞིག་རྒྱུ་མཚན་ཡིན་ན་ནི་དེ་དང་བདག་བཤེས་ཡིན་ཞེ་ན། སེམས་ཅན་གཞན་ཐམས་ཅད་ཀྱང་རང་གི་ལུས་འདོད་པས། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་གོ་ཅིས་མི་དགའ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། ཟེར་ནས། ད་འོ་དེ་ཡི་དེ་གི། གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་དེ་ཡི་དེ། ད་རིགས་པའི་སྒོ་དུ་མ་བསྟན་ནས་རིགས་པའི་སྒོ་དུ་མའི་སྒོ་ནས་ད་གྲུབ་པ་རེད། ད་གྲུབ་ནི་ཐ་མ་དེ་དེ་བས་བྱིས་པའི་སྤྱོད་པས་མཆོག་ཟེར་ནས། ད་དུས་ད་ལྟ་བར་དུ་ང་རང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་བཏང་པ་དེ་ད་བློ་རྒྱ་ཆུང་ཆུང་སེམས་པའི་ཡར་རྒྱས་མ་སོང་བ་སེམས་གཏི་ཐུག་བྱིས་པའི་བློ་རེད། དེ་བས་བྱིས་པའི་སྤྱོད་པས་ཆོག་ད་དུས་ད་ལྟ་བར་དུ་བྱིས་པའི་བློ་ཅན་དེ་འདྲ་ཞིག་གིས་ད་ང་ཚོ་ཚེ་རབས་ལས་ཚེ་རབས་འདུག་བསྐྱལ་རེད། མི་ཚེ་ད་གའི་དབང་དུ་བྱས་པ་ཡིན་ན་བྱིས་པའི་བློ་ཅན་བློ་རྒྱ་ཆུང་ཆུང་དེ་འདྲ་ཅིག་ངང་ནས་ད་མི་ཚེ་བསྐྱལ་རེད། ད་ད་གའི་འགྲིག་གི། ད་དེའི་ཁ་ཐབས་དེ་ལས་མི་འདུག་ག། རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ལ་མགོ་འབུལ་ལུས་འབུལ་ཞུས་པའི་འབྲས་བུ་དེ་ད་ད་ལྟའི་ཁ་ཐབས་དེ་རེད། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་མཁན། བདེ་བ་འདོད་ན་ཡང་སྡུག་བསྔལ་གྱིས་ཕོངས་བསྡད་མཁན་ད་གནས་སྐབས་འདི་བྱུང་བ་རེད། འདི་འདྲ་ཡིན་དུས་དེ་བས་བྱིས་པའི་སྤྱོད་པས་ཆོག། ད་ནི་བདག་གིས་མཁས་པའི་རྗེས་བསྙེགས་ཏེ། མཁས་པ་ཟེར་ཡ་དེ་ཚིག་གི་མཁས་པ་ལ་ཟེར་གྱི་ཡོད་མ་རེད། ད་དོན་གྱི་མཁས་པ་དངོས་གནས་རང་རང་གཅེས་འཛིན་ལ་ཉེས་དམིགས་སུ་གཟིགས་ནས་རང་གཅེས་འཛིན་ཡལ་བར་དོར། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་གཞན་གཅེས་འཛིན་དང་དུ་བཞེས་ནས་དེའི་མཐུ་ལ་བརྟེན་ནས་ས་ལམ་གྱི་རྟོགས་པ་བགྲོད་བསྡད་མཁན་ད་དེ་ལ་མཁས་པ་ཟེར་གྱི་ཡོད་པ་རེད། བདག་གིས་མཁས་པའི་རྗེས་བསྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་དང་། རིགས་པའི་སྲན་ནི་གཟུགས་བྱ་སྟེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན་ཏེ། ད་འདི་གི་དངོས་གཞི་བྱང་ཆུབ་ཀྱི་སེམས་བསྒོམ་པ་འདི་གཙོ་བོ་བྱས་གསུངས་ནས། ད་རྩ་བ་ད་ལེའུ་འདི་ཨེ་ནི་བསམ་གཏན་གྱི་ལེའུ་བྱས་ནས་ཏིང་ངེ་འཛིན་སྒྲུབ་ཡག་གི་ད་ཏིང་ངེ་འཛིན་སྟོན་པའི་ད་གཞུང་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ད་དེ་ལྟར་ཅིག་དེ་བས་སྒྲིབ་པ་བསལ་བའི་ཕྱིར་ད་ག་ཤུགས་རེད། ཕ་གི་སྒྲིབ་པ་ལྔ་ལ་སོགས་པ་གཉིད་དང་རྨུགས་པ་ལ་སོགས་པ་དེ་འདྲ་སྒྲིབ་པའི་ད་ཏིང་ངེ་འཛིན་གྱི་སྒྲིབ་པ་དེ་དག་ཕར་ད་བསལ་ནས་བསལ་བའི་ཕྱིར་ད་བསལ་བའི་ཕྱིར་ལོག་པའི་ལམ་ལས་སེམས་བླན་ཏེ། ད་སྐབས་སུ་བབ་པའི་དམིགས་པ་ལས་གཞན་པའི་དམིགས་པ་གཞན་ལ་ཨེ་ནི་སེམས་འཕྲོ་བ་དེ་ཕར་བསལ་ནས་ཨེ་ནི་དམིགས་པ་གཅིག་དག་ལ་སེམས་ཚུར་ཨེ་ནི་སེམས་ཡེངས་པ་དེ་ཚུར་བསྡུས་ནས་ཨེ་ནི་དམིགས་རྟེན་སྒང་ལ་ཇི་ལྟར་འདོད་པའི་དམིགས་རྟེན་སྒང་ལ་ཡང་སེམས་བླན་ཏེ་བཞག་ནས་ཨེ་ནི་ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་གཞག་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་བརྒྱད་པའོ། ད་གྲུབ་མཐའ་རིན་ཆེན་ཕྲེང་བ་ཡིན་ད། གྲུབ་མཐའ་རིན་ཆེན་ཕྲེང་བ། ད་ངས་ལ་དེ་ཞུས་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ནང་ལོགས་ལ་ཡ། ཞིབ་མོ་རྣམ་འཐག་ཟེར་ཞིག་འདུག་ག། ཞིབ་མོ་རྣམ་འཐག། ག་ཚོད་རེད་ད། དཔེ་ཞིབ་ཕྲ་བྱས་ནས་ཕར་འཐག་པ་ཟེར་ད། རྟོག་གེའི་ཚིག་དོན་16། མུ་སྟེགས་པའི་གཞུང་གི་རྟོག་གེའི་ཚིག་དོན་16་ཕར་ཞིབ་པར་ཕར་ད་བཀླག་པའམ་འཐག་པར་བྱེད་པ་ཞིབ་མོ་རྣམ་འཐག་བྱས། ཀླུ་སྒྲུབ་ཀྱིས་འདི་བྱས། ཨེ་ནི་བཞི་བརྒྱ་པའི་འདི་ཨཱརྱ་དེ་བས་མཛད་བཞག་པའི་བཞི་བརྒྱ་པའི་ནང་ལ་ཡ་ཨེ་ནི་རྩ་བ་ཤེས་རབ་ཀྱི་ཞལ་སྐོང་གི་ཚོད་རུ་དེ་ལ་ཡ་ཨེ་ནི་ག་ཚོད་རུ་ཕ་གི་མི་རྟག་པ་དང་སྡུག་བསྔལ་བ་དང་ཨེ་ནི་ག་ཤོག་རུ་ཕ་གི་ཨེ་ནི་བྱང་ཆུབ་སེམས་ཀྱི་སྐོར་དེ་ཚོའི་གྲས་དེ་མ་ད་གསུངས། དེ་ནས་མུ་སྟེགས་པའི་འདོད་པ་དགའ་རབ་བཀག་ཡོད་རེད། མུ་སྟེགས་པའི་འདོད་པ་ཁ་ཤས་ཤིག་བཀག་ཡོད་རེད། དེ་ནས་ལེགས་ལྡན་འབྱེད་ཀྱིས། ལེགས་ལྡན་འབྱེད་ཀྱིས་དབུ་མ་སྙིང་པོ། དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བའི་ནང་ལོགས་ལ་ད་མུ་སྟེགས་པའི་འདོད་ལུགས་མང་པོ་མར་བཀོད་འདུག་ག། མུ་སྟེགས་པའི་ལུགས་མར་ཞིབ་ཕྲ་མར་བཀོད་ནས་དེའི་དེ་མར་དགག་པ་བསྐྱོན་ཡོད་རེད། རྟོག་གེ་དེ་སྔ་ཕལ་ཆེར་ཡོད་རེད། དེ་ཚང་མ་ལོག་འདོད་པ་དེ་མར་བཀོད་ཨེ་དེ་མར་དགག་གི་དགག་གི་བྱས་གསུངས་ནས་རྒྱས་པོ་བཞག་འདུག་ག། གཞན་ཡང་ད་པཎ་གྲུབ་17་གྱི་གཞུང་ནང་ལོགས་ལ་ཡ་མུ་སྟེགས་པའི་གཞུང་ཐོར་བུ་ཐོར་བུ་བྱས་ནས་དགག་བཞག་པ་མང་པོ་ཡོང་གི་ཡོད་རེད། ད་བོད་ལ་ཨེ་ནི་བོད་ཀྱི་མཁས་པ་ཚོས་ད་རྒྱ་གཞུང་ནང་ལོགས་ལ་ཡ་མུ་སྟེགས་པའི་འདོད་པ་དང་འདོད་པ་འགོག་ཡ་དེ་འདྲས་ཀྱི་ཐོར་བུ་ཐོར་བུ་གསུངས་བཞག་པ་དེ་ཚུར་ད་སྡོམ་བརྒྱབ་ནས་དེ་ཚུར་སྡོམ་བརྒྱབ་ནས་ད་བོད་ལ་ཡ་གྲུབ་མཐའ་ཟེར་ཡ་ཅིག་གི་ཨེ་ནི་མཛད་འདུག་ག། ད་ངས་མཐོང་པའི་ནང་ཆ་བཞག་ན། གར་གོ། དབུས་པ་བློ་གསལ། བོད་སྔ་རབས་པའི་ཁུངས་རེད། དབུས་པ་བློ་གསལ་གྱི་གྲུབ་མཐའ་གཅིག་འདུག། གྲུབ་མཐའ་རྩ་འགྲེལ་གཅིག། རྩ་བ་གཅིག། དེའི་རང་འགྲེལ་གཅིག། ངས་གཅིག་མཐོང་། ད་དེ་ནས་ཡིན་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་གྲུབ་མཐའ་མཛོད། དེ་ནས་ད་དགེ་ལུགས་ཁོངས་ནས་ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དང་དེ་འདྲའི་གི་གྲུབ་མཐའ་བི་བི་བི་དེ་འདྲ་ཡོད་རེད། ད་རྒྱས་ཤོས་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་འགྲེལ། གྲུབ་མཐའ་རྩ་བ། ད་གྲུབ་མཐའ་ཆེན་མོ་རྩ་བ་དང་དེའི་རང་འགྲེལ། དེ་ནས་ལྕང་སྐྱ་རིན་པོ་ཆེ་གི་ཨ་ནི་གྲུབ་མཐའ། དེ་ནི་རྒྱས་བསྡུས་འཚམ་པོ་ཡག་པོ་ཞེ་པོ་ཞིག་འདུག། གྲུབ་མཐའ་ལྷུན་པོའི་མཛེས་རྒྱན། དེ་ནས་ནི་ད་ལྟ་དེ་ལབ་བསྡད་ཡག་གི་ད་ད་ཀུན་མཁྱེན་བླ་མ་ སྐུ་ཕྲེང་གཉིས་པ། འཇིགས་མེད་དབང་པོས་མཛད་བཞག་པའི་ད་གྲུབ་མཐའ་རིན་ཆེན་ཕྲེང་བ། ད་འདི་བསྡུས་ཤོས་ཅིག་རེད། བསྡུས་བསྡུས་ཅིག་ཡག་པོ་ཞིག་འདུག་ག་ས་ད་འདི་ནས་མར་ཨ་ནི་ཞུ་ཡ་ཡིན་ད། ད་མི་འདི་ཡང་རང་ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་མཁན་གྱི་དཔལ་ནཱ་ལེནྡྲའི་མཁས་པ་བོད་ལ་ཕེབས་མཁན་གྱི་མཁན་ཆེན་ཞི་བ་འཚོའི་ཚད་ཆེན། ཚད་མའི་དེ་ཁོ་ཉིད་བསྡུས་པ་ཡིན་ན། ཚད་མའི་དེ་ཉིད་ཟེར་ན་ཅིག་ད་མཁྲེགས་པོ་ཞེ་པོ་ཅིག་འདུག་རོབ་ཙམ་སྦྱར་ཡིན། ད་འདི་ཤེས་ཡ་ཁག་པོ་ཞེ་པོ་ཅིག་རེད་ཤག་ད་འདིའི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་འགྲེལ་པ་པོད་གཉིས་འདུག་ག་ཙང་ད་ཨ་ད་བར་དུ་སྨོན་ལམ་རྒྱབ་ཅིག་བཞག་བཞག་རྒྱུ་རེད། ཨ་ད་ཀློག་ཡ་མ་བྱུང་། མང་དག་ཆོས་ཡིན་ཚ་བོ་ཞེ་པོ་ཅིག་འདུག་ཡ། ད་བྱས་ན་སང་ཉིན་དེ་དག་བཞག་ཤོག་མི་འགྲོ། ད་སང་ཉིན་འདི་ཡིན་ད། གཅིག་ཡིན་པས་ནི། སང་ཉིན་ཨ་ད་ཉི་ཧོང་ནས་ཁོང་ཚོ་ཡང་མི་ཚོ་ཁག་ཁ་ཤས་ཅིག་ཡོད། ཚོ་ཁག་ད་མི་ཁ་ཤས་ཅིག་བྱས་ནས་ཁོང་ཚོ་ཨ་ད་ཆོས་འབྲེལ་ཅིག་བྱུང་ན་ཟེར་ནས་ད། ཐུགས་རྗེ་ཆེན་པོ་དབང་ཆེན་བྱེད་དགོས་མ་འགྲོ་བསམ་དྲན་བྱུང་། ཨ་ནི་ཁྱེད་རང་ཚོས་ཐུགས་རྗེ་ཆེན་པོ་དབང་ཆེན་ཅིག་ཁོ་ཚོ་ཐོག་མར་བྱས་ན་ད་གཞུག་གུ་དེ་བྱ་བ་ཡིན་ན་བསམ་དྲན་པ་རེད། ད་སང་ཉིན་ཉི་ཧོང་གི་མི་དེ་ཚོ་ད་ཆབས་ཅིག་བྱས་ཐུགས་རྗེ་ཆེན་པོ་དབང་ཆེན་དེ་ཞོགས་ཀས་ཚར་གཅིག་ཡིན། ཐུགས་རྗེ་ཆེན་པོ་བྱ་རྒྱུད་ལུགས། བྱ་རྒྱུད་དཔལ་མོ་ལུགས། ཨ་ནི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་། དེའི་དབང་དེ་སང་ཉིན་ཆུ་ཚོད་9་པར་ཚོགས་ཡིན་ད། ངས་སྒྲུབ་ཞག་ཆུ་ཚོད་8་པར་ཡོང་། ཨ་ནི་9་པར་ཚོགས་རྒྱུ་བྱས། ཨ་ནི་11་པའི་གོང་ལ་ཕལ་ཆེར་ཚར། ཆུ་ཚོད་2་ལ་ཕལ་ཆེར་ཚར་ཡོང་། ད་འདི་སོང་ད་ལ་རེད། 여기서 마치겠습니다.